ད་དེ་རིང་སློབ་ཚན་བཞི་པ་དེ་འགོ་བཙུགས་དགོས་ཀྱི་འདུག་སྟེ། ཡིན་ནའི་ཕལ་ཆེར་ང་སློབ་ཚན་དེ་འགོ་བཙུགས་ཐུབ་ས་མ་རེད། ག་ཟེར་ན་ང་དཔེ་དཀའ་ལས་ཁག་གི་འདུག་ངའི་གཟུགས་པོ་ལ་ཡང་ནུས་པ་མེད་སྐྱོ་འགྲོ་གི་འདུག་ད་ང་ག་རེ་ཡིན་ན། ཨ་ལས་འོང་རེད། དེ་རིང་ངས་ཞོགས་ཇ་བཏུང་མེད་པ་འདྲ། བྱས་ན་ད་ངའི་གཟུགས་པོ་དེ་ལ་ཡང་ནུས་པ་ཏོག་ཙམ་དགོས་འདུག་ད་ང་ག་རེ་བྱེད་དགོས་རེད། རེད་རེད། འོང་དེ་ངང་ལག་དེ་ཟས་བྱས་ན། འོང་རེད་རེད། དཔེ་ཞིམ་པོ་འདུག་ཨ། ཨ་མ་ཞིམ་པ་ལ། སྔོན་མའི་བཤད་སྲོལ་ལ་ཡ། ཀུ་ཤུ་རེ་རེ་ཟས་པ་ཡིན་ན་ཨེམ་ཆི་བསྟེན་དགོས་ཀྱི་མ་རེད་ཟེར་འདུག་ཕལ་ཆེར་ངས་འདུག་སེ་བྱས་པ་ཡིན་ན། ཉི་མ་རེ་ལ་ངང་ལག་རེ་རེ་ཟས་པ་ཡིན་ན། ཕལ་ཆེར་ཨེམ་ཆི་བསྟེན་དགོས་ས་མ་རེད་བསམ་བསམ་འདུག་བྱས་ན་ང་ཚོ་སློབ་ཚན་འདི་ག་རེ་ཡིན་པ་འདྲ་ཁྱོད་ཚོ་བྱས་ན། ཏག་ཏག་ད་རང་རེད། ང་ཚོ་སློབ་ཚན་དབུ་འཛུགས་ཞུ་ཡ་དེ་ག་རེ་ལབ་ན། ནུས་པ། ད་དཔེར་ན་ཆ་བཞག་དང་། ཁྱེད་རང་ཁྲོམ་ལ་ཕྱིན་པར་ད། གཅིག་བསྡད་ཡོང་དུས་སྒང་ལ་དངུལ་ཅིག་ཁྱེར་ཡོད་མ་རེད། བའུ་ལྷག་ད་ཅ་ལག་ཉོ་བསམ་ནས་ཉོ་ཡ་ཡོད་རེད་པས། མོ་ཊ་ནང་ལ་འགྲོ་བསམ་ནས་འགྲོ་ཡ་ཡོད་རེད་པས། རྩེད་མོ་རྩེ་དགོས་བསམ་ནས་རྩེ་ཡ་ཡོད་རེད་པས། ཐ་ན་ཇ་ཞིག་བཏུང་དགོས་བྱུང་ནའི། དངུལ་མེད་པ་ལ་སུ་གང་འགྲིག་མ་རེད་པ། འོ་འདི་ནང་བཞིན་གྱི་ཨ་ནི་ང་རང་ཚོའི་སྐྱེ་དངོས་ག་རེ་ཡིན་པའི་ནི། སྲོག་ཆགས་ག་རེ་ཡིན་པའི་ནི། མི་དང་ཨ་ནི་དུད་འགྲོ་ག་རེ་ཡིན་པའི་ནི། ང་གཟུགས་པོ་ལ་ཡང་ནུས་པ་མེད་པ་ཡིན་ན། ང་ཚོ་ལས་ཀ་ནམ་ཡང་བྱེད་ཐུབ་མི་འདུག་ཨ། དེ་འདྲ་ཡིན་ཙང་ང་ཚོའི་གཟུགས་པོ་ལ་ཡང་ནུས་པ་ཟེར་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་དེ་ཡོད་ད། ཐོག་མ་དེ་ལ་ཡང་ངས་ནུས་པའི་དགོས་འདུན་དེ་ཁྱེད་རང་ཚོ་ལ་ཡང་འགྲེལ་བརྗོད་བྱས་པ་ཡིན་ན། ད་ད་གིན་གོང་དུ་ཟེར་གྱི་སོང་ཨ། ང་དེ་རིང་ཞོགས་ཇ་བཏུང་ཡ་མ་རག་པའི་རྒྱུ་མཚན་བརྟེན་ནས་ཨ་ནི་ང་ལ་ཡང་ཤུགས་མེད་པ་འགྲོ་བཞིན་འདུག་ཨ། ད་ནང་བཞིན་ཁྱེད་རང་ཚོ་ཡང་དེ་འདྲ་བྱུང་ཡོང་རྒྱུ་རེད་བསམ་གྱི་འདུག་ད་ནང་བཞིན་དཔེར་ན། གླང་རྫི་བེད་སྤྱོད་བྱས་པ་དང་ཨ་ནི་ཤིང་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ད་མེ་བཏང་བ་ཡིན་ན་རེད་བ། ག་གི་གི་ཇ་མགྱོགས་པ་ཁོལ་གྱི་རེད་བསམ་འདུག་ཁྱེད་རང་ཚོ། འོ་གླང་རྫི་མགྱོགས་པ་ཁོལ་གྱི་རེད་བ། ད་ད་ནང་བཞིན་གྱི་དཔེར་ན་མོ་ཊ་ལ་ཡང་སྣུམ་རྫོགས་པ་ཡིན་ན་མོ་ཊ་འགྲོ་ཐུབ་ཀྱི་རེད་པས། འོ། ཆར་དུས་སྐབས་དང་ཉི་མ་ཡག་པོ་ཡོད་པའི་སྐབས་བྱས་པ་ཡིན་ན་དུག་ལོག་ག་དུས་མགྱོགས་པ་སྐམ་གྱི་འདུག་ཉི་མ་ཡག་པོ་ཡོད་ན་ཡག་པ་སྐམ་གྱི་འདུག་ད་དེ་ཚོ་ཚང་མ་ག་རེ་བསྟན་དགོས་རེད་ལབ་ན། ང་ཚོ་བྱ་བ་བྱེད་ཡ་ལ་ཡ་ནུས་པ་དེ་མེད་པ་ཡིན་ན་ཡང་ན་ལས་ཀ་བྱེད་ཡ་ལ་ནུས་པ་དེ་མེད་ན་ཡོང་མི་འདུག་བ། ད་མདོར་བསྡུས་ན། ནུས་པའི་དགོས་འདུན་འདི་ག་འདྲ་འདྲ་བོ་ཞིག་ལབ་ཟེར་ན། ཨ་ནི་བྱ་བ་བྱེད་ཡ་གི་ཡང་ན་ལས་ཀ་བྱེད་ཡ་གི་ཨ་ནི་མཐུ། བྱེད་ཐུབ་པ་བྱེད་ཡ་བྱེད་རེད་བ། འོ་འདི་ལ་ག་རེ་ཟེར་དགོས་ཟེར་ལབ་ན་ཨ་ནི་ནུས་པ་ཟེར། འོ་དེ་འདྲ་ཟེར་ལབ་དགོས་རེད་ད། ད་དེའི་ཆེད་ལ་སློབ་མ་ཚོ་ངས་ནུས་པའི་འབྱུང་ཁུངས་ངོ་སྤྲོད་ཁྱེད་རང་ཚོ་མདོར་བསྡུས་ཞུས་པ་ཡིན་ན། ད། ནུས་པའི་འབྱུང་ཁུངས་ཟེར་ན་ག་འདྲ་ཟེར་ལབ་ཡིན་ན་རེད་བ། ཨ་ནི་དངོས་རྫས་ཡིན་ནའི་རེད། བརྒྱུད་རིམ་ཡིན་ནའི་རེད། ཨ་ནི་གང་ཞིག་ནས་ཨ་ནི་ནུས་པ་འདོན་ཐུབ་ཡ་ཡོད་པ་ཅིག་ལ་ཡ་ཨ་ནི་ག་རེ་ཟེར་དགོས་ཟེར་ལབ་ན་ནུས་པའི་འབྱུང་ཁུངས་ཟེར། ད་འཛམ་གླིང་ནང་ལ་ཡ་ང་རང་ཚོ་རང་བྱུང་ཁམས་ནང་ལ་ཡ་ནུས་པའི་འབྱུང་ཁུངས་མང་པོ་ཡོད་པ་ནི་དཔེར་ན་ཁ་ཤས་ཤིག་ངས་དཔེ་མཚོན་དུ་ཞུས་པ་ཡིན་ན། དཔེར་ན་ཉི་མའི་འོད་ཀྱི་ནུས་པ་རེད་བ། ཉི་མ་ནས་བྱུང་བའི་ནུས་པ། ད་ནང་བཞིན་གྱི་ཨ་ནི་ལྷགས་པའི་ནུས་པ། འབབ་ཆུ་གི་ནུས་པ། ཨ་ནི་རྡོ་སྣུམ་གྱི་ནུས་པ། ཤིང་། འོ་ད་དེ་ཚོ་ཚང་མ་ག་རེ་ཟེར་ལབ་ན་ཨ་ནི་ང་ཚོའི་ནུས་པའི་འབྱུང་ཁུངས་གཙོ་བོ་འདྲ་བོ་ཆགས་ཀྱི་འདུག་བ། ད་ང་རང་ཚོ་མི་ད་ནང་བཞིན་སྲོག་ཆགས་ཚོ་ལ་ཆ་བཞག་པ་ཡིན་ན་ཨ་ནི་ཁ་ལག་ཁ་ལག་དེ་ང་རང་ཚོའི་གཟུགས་པོ་ལ་ཡ་ད་ནུས་པའི་གི་འབྱུང་ཁུངས་གཙོ་བོ་ཆགས་ཀྱི་འདུག་བ། དེ་འདྲའི་ནུས་ཁ་ལ་ཡ་ད་ནུས་པའི་འབྱུང་ཁུངས་གལ་ཆེ་བ་ཁག་ཅིག་ཨ་ནི་ངས་རིམ་པས་རིམ་པས་བྱས་ནས་ཨ་ནི་ལྷན་རྒྱས་ཚོ་ལ་ཡ་ངོ་སྤྲོད་ཞུ་གི་ཡིན་ད། ད་ནུས་པའི་འབྱུང་ཁུངས་མང་པོ་ཡོད་པའི་ནང་ནས་ཡ་ཁྱེད་རང་ཚོ་བྱས་པ་ཡིན་ན་ནུས་པའི་འབྱུང་ཁུངས་གཙོ་བོ་གལ་ཆེ་ཤོས་འདྲ་བོ་འདི་ད་ག་རེ་ཡིན་ས་རེད་ཁྱེད་རང་ཚོ། ད་འདི་གལ་ཆེ་ཤོས་ག་རེ་ཟེར་ལབ་ན་འདི་ལ་བསྟན་པ་ནང་བཞིན་ཨ་ནི་ཉི་མའི་ནུས་པ། ཉི་མ་ནས་བྱུང་བའི་ནུས་པ་ཆོས་ར་ད་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདོད་རེད་བ། ཕལ་ཆེར་ང་རང་ཚོ་འཛམ་བུ་གླིང་ན་བསྟན་ཡོད་པའི་གི་ནུས་པ་ཚང་མའི་གི་ཨ་ནི་མཐར་ཐུག་ས་འདྲ་བོ་འདི་ཨ་ནི་ཕལ་ཆེར་ད་ཉི་མ་འདྲ་བོ་ཆགས་འགྲོ་གི་རེད་བ། ད་ཉི་མའི་སྐོར་ལ་ཡ་ཁྱེད་རང་ཚོ་ཤེས་ཀྱི་ཡོད་པས། འོ་ད་ཉི་མ་འདི་ག་འདྲ་འདྲ་བོ་ཆགས་སོང་ལབ་ན། ཨ་ནི་མེའི་སྤོ་ལོ་བཟོ་འདྲ་བོ་ཅིག་སྔོན་མ་ནས་ང་ཚོ་སྐད་ཆ་བྱུང་སོང་ཨ། ད་འདི་ནང་ལ་ཡ་ཨ་ནི་གྲུབ་ཆ་གཙོ་བོ་འདྲ་བོ་འདི་ཨ་ནི་ག་རེ་ཟེར་ན་ཡང་རླུང་བྱས། ཡང་རླུང་ལ་ཡ་རྡུལ་བྱས་འགྱུར་བ་ཕྱིན་པ་ལ་བརྟེན་བྱས་ནས་ཨ་ནི་འོད་དང་དྲོད་དང་དེ་གའི་ཚང་མ་ཡོང་གི་ཡོད་རེད་བ། ད་འདི་ཚོ་སྐོར་ལ་ཡ་རྒྱས་པ་ཁྱེད་རང་ཚོས་ཨ་ནི་འཛིན་གྲྭ་མཐོ་སླེབས་སྐབས་ལ་ཡ་སྦྱང་གི་རེད། ད་ལྟ་ངས་མང་པོ་ཞུ་མི་དགོས་བྱས། ད་ཉི་མ་འདི་ལོ་ས་ཡ་མང་པོ་སྔོན་ནས་ཡང་ན་ཐེར་འབུམ་མང་པོ་སྔོན་ནས་ང་རང་ཚོ་འཛམ་བུ་གླིང་ལ་ཡ་འོད་དང་ཨ་ནི་དྲོད་མུ་མཐུད་ནས་སྤྲད་ཀྱི་ཡོད་རེད། ཁྱེད་རང་ཚོ་དཔེར་ན་ཆ་བཞག་ན་སྐྱེས་ནས་བྱས་ད་ལྟ་བར་དུ་ཨ་ནི་ཕ་མའི་གི་དགོས་མཁོ་དེ་གའི་ཆ་ཚང་དངུལ་ཡིན་ནའི་རེད། ཨ་ནི་བཟའ་བཏུང་ག་རེ་དུག་ལོག་དང་ཚང་མ་མུ་མཐུད་ནས་སྤྲད་ཀྱི་འདུག་བ། འོ་འདི་སྤྲད་པ་ནང་བཞིན་ཨ་ནི་ཉི་མས་ང་རང་ཚོ་ལ་ཡ་ག་དུས་ནས་འོད་དང་དྲོད་དང་དེ་གའི་དེ་མུ་མཐུད་ནས་སྤྲད་ཀྱི་ཡོད་རེད། ད་ལྟ་ཙམ་མ་ཡིན་པ་མ་འོངས་པ་ལ་ཡིན་ནའི་ཡང་ལོ་ཐེར་འབུམ་མང་པོའི་རིང་ལ་ཡ་ཨ་ནི་ང་ཚོ་ལ་ཡ་འདུག་སྤྲད་ཀྱི་ཡོད་རེད་ད། བྱས་ཙང་ཉི་མ་འདི་ཨ་ནི་ང་ཚོའི་ནུས་པའི་འབྱུང་ཁུངས་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་འདི་ཡང་གལ་ཆེན་པོ་ཡིན་པ་ཙམ་མ་ཡིན་པ་ཨ་ནི་མུ་མཐུད་ནས། ད་ཡིན་ནའི་ད་ལྟའི་ཆར་ལ་ཡ་ཨ་ནི་ང་རང་ཚོ་ཚན་རིག་ཡར་རྒྱས་ག་ལ་གང་འཚམ་ཕྱིན་ཡོད་རེད་དེ། ཉི་མའི་ནུས་པ་དེ་འདི་གམ་ཞིག་གིས་ཨ་ནི་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། གལ་ཏེ་མ་འོངས་པ་ལ་ཡ་ཨ་ནི་ཡང་ཚན་རིག་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ཉི་མའི་ནུས་པའི་འབྱུང་ཁུངས་དེ་ང་ཚོ་དེ་ལས་མང་བ་བེད་སྤྱོད་བྱེད་ཐུབ་པ་ཡིན་ན། ཨ་ནི་ཕལ་ཆེར་ཕལ་ཆེར་ནུས་པའི་འབྱུང་ཁུངས་གཞན་པ་དེ་འདྲ་མེད་པ་ཡིན་ནའི་རྫོགས་པ་དང་དེ་འདྲ་བྱུང་བ་ཡིན་ནའི་ཨ་ནི་ང་རང་ཚོ་ཕལ་ཆེར་ཕལ་ཆེར་འགྲིག་འགྲོ་ཡ་འདྲ་བོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་འདིའི་རྗེས་ལ་ཉི་མའི་ནུས་པ་དང་འབྲེལ་བའི་ང་ཚོ་བྱེད་སྒོ་ཅིག་སྤེལ་ཡིན། བྱེད་སྒོ་འདི་གི་དམིགས་ཡུལ་དེ་ག་རེ་ཟེར་ལབ་ན། དངོས་པོའི་ཁ་དོག་ལ་བརྟེན་ནས་ཨ་ནི་ཉི་མའི་ནུས་པ་འཛིན་ཡ་ལ་ཡ། ཉི་མའི་ནུས་པ་ལེན་ཡ་ལ་ཡ། ཨ་ནི་ཁྱད་པར་ཡོད་མེད་ལྟ་ཡ་བྱེད། ཨ་ནི་དགོས་མཁོ་ག་རེ་ག་རེ་འདུག་འདི་ངས་ཁྱེད་རང་ཚོ་ངོ་སྤྲོད་ཞུ་གི་ཡིན་ད། ཨོ་ད་འདི་བྱེད་སྒོ་འདི་གི་ཆེད་དུ་དགོས་ཡ་དེ་ག་རེ་ཟེར་ལབ་ན། ཨ་ནི་ཆུ་བླུགས་ས་གི་སྣོད་ཆེ་ཆུང་གཉིས་བྱས། ད་ག་ནང་བཞིན་འདི་ནང་བླུགས་ཡ་གི་ཆུ་དེ་མང་ཉུང་གཅིག་པ་རུ་བྱས། ཨ་ནི་ཕོར་པའམ་ཡང་ན་རུ་ཨ་ནི་ཤེལ་སྣོད་གཅིག་ཨ་ནི་རང་དགར་བཞག་ཡ་བྱས། གཅིག་ལ་ཡང་ན་ཚོན་ཁྲ་ནག་པོ་བཏང་བའམ་ཡང་ན་ད་ལྟ་ངས་དེ་བྱས་པ་ནང་བཞིན་ཕལ་ཆེར་ཤོག་གུ་ནག་པོ་སྦྱར་བྱས་ནས་འགྲིག་གི་རེད། དེ་གཅིག་བྱས། འདི་དང་མཉམ་དུ་ལ་ཡ་ཨ་ནི་ང་ཚོ་ཚ་ཚད་ལྟ་ཡ་གི་ཡོ་བྱད་ར། དབྱིན་སྐད་དུ་ཞུས་པ་ཡིན་ན་ཐར་མོ་མི་ཊར་ཟེར་ལབ་ར། འདི་ཡ་འདུག་སེ་ལྟ་ཡ་བྱས། ད་འདི་བྱས་ལ་ཡ་ང་ཚོ་ག་རེ་བྱས་ལབ་ཡིན་ན། ཨ་ནི་ཆུ་གཉིས་འདི་ཨ་ནི་ཉི་མའི་དཀྱིལ་ལ་ཡ་ཨ་ནི་བཞག་ས་གཅིག་ལ་ཡ་ཨ་ནི་ཆུ་ཚོད་ཕྱེད་ཀ་བཞག་བྱས། ཨ་ནི་འདིའི་བྱས་ལ་ཡ་ང་ཚོ་ཚ་ཚད་ལ་ཁྱད་པར་ག་རེ་འདུག་ཅིག་ལྟ་གི་ཡིན་ད། ཡ་ཡ། ད་ང་ཚོས་ཆུ་གཉིས་འདི་ཤེལ་དམ་ནག་པོ་དང་ད་ག་ནང་བཞིན་ཤེལ་དམ་ཨ་ནི་ད་ཕྱི་ནང་དྭངས་གསལ་འདི་གི་ནང་ལ་བཞག་པའི་ཆུ་འདི་ཉི་མ་དཀྱིལ་ལ་ཡ་ཨ་ནི་ཆུ་ཚོད་ཕྱེད་ཀ་བཞག་ཚར་བའི་རྗེས་ལ་ཡ་འདི་ངའི་མདུན་ལ་ཡོད། ད་འདི་གཉིས་ཀྱི་ཚ་ཚད་ལ་ཡ་ཁྱད་པར་ག་རེ་འདུག་ཨ་ནི་ང་ཚོ་ཅིག་ལྟ་གི་ཡིན་ད། ད་ད་ལྟའི་ཆ་ལ་ཡ་ཚ་ཚད་འདི་སེན་ཊི་གྷི་རེ་ཌི་17.9་རེད་ཤག་འདི་ངས་འདི་ནང་ལ་ཡ་བླུགས་ཡ་ཡིན། ད་ག་ནང་བཞིན་འདི་ཡ་17ཚེག་ཙམ་རེད་ཤག་ད་ང་ཚོ་སྐར་མ་གཅིག་བཞག་ཚར་བའི་རྗེས་ལ་ཡ་ཨ་ནི་ཚ་ཚད་ལ་ཡ་ཁྱད་པར་ག་ཚོད་འདུག་ཅིག་ལྟ་གི་ཡིན་ད། ལྷན་རྒྱས་ཚོ་ཁྱད་པར་གཟིགས་ཀྱི་འདུག་པས། སྐར་མ་གཅིག་གི་རྗེས་ལ་ཡ་ང་ཚོ་ལྟ་གི་ཡིན་ད། ད་ཤེལ་དམ་ད་ལྟ་ཕྱི་ནང་དྭངས་གསལ་འདི་གི་ནང་ལ་བླུགས་པའི་གི་ཆུ་གི་ད་ལྟ་དྲོད་ཚད་འདི་སེན་ཊི་གྷི་རེ་ཌི་ད་20 21་དེ་གམ་ཙམ་རེད་ཤག་ད་ནང་བཞིན་གྱི་ཤེལ་དམ་ནག་པོ་ནང་ལ་བླུགས་པ་འདི་ང་ཚོ་གཅིག་ལྟ་གི་ཡིན་ད། འོ་ཙི་ལྷན་རྒྱས་དེ་གཟིགས་ད། སེན་ཊི་གྷི་རེ་ཌི་32.8་དེ་བ་རེད་ཤག་བྱས་ཙང་འདི་ཟེར་དུས་སྒང་ལ་ཡ་ད་འདི་ཁྱད་པར་ཆེན་པོ་ཞེ་དྲག་འདུག་ད་ལྷན་རྒྱས་ཚོ་ད་ལྟ་གོང་གི་བརྟག་དཔྱད་བྱེད་སྒོ་འདི་སྒང་ལ་ཡ་བལྟས་པ་ཡིན་ན། ཨ་ནི་ཐོག་མར་ང་ཚོ་ཆུ་མང་ཉུང་གཅིག་པ་བྱས། བཞག་ས་ཉི་མའི་དཀྱིལ་ལ་ཡ་ཨ་ནི་ཉི་མའི་ཉི་འོད་གཅིག་པ་བྱས། ད་ཡིན་ནའི་ང་ཚོ་ཁྱད་པར་ག་རེ་བཟོས་ཡོད་ལབ་ན། ཨ་ནི་ཤེལ་དམ་གཅིག་གི་ཕྱི་དེ་ནག་པོ་བཟོས། ཨ་ནི་ཤེལ་དམ་གཅིག་རང་དགར་བཞག་པ་རེད་བ། ད་ཆུ་ཚོད་ཕྱེད་ཀ་བཞག་པའི་རྗེས་ལ་ཡ་ལྟ་བའི་སྐབས་ལ་ཡ། ཨ་ནི་ཆུ་གཉིས་དེ་གི་དྲོད་ཚད་ལ་ཡ་ཁྱད་པར་ག་ལ་གང་འཚམ་ཆེན་པོ་འདུག་བ། དཔེར་ན་ཆ་བཞག་པ་ཡིན་ན། ཚ་ཚད་ཌིག་རི་སེལ་ཤི་ཡས་ཨ་ནི་10་ཙམ་གྱི་ཁྱད་པར་འདུག་བ། གཅིག་21་དེ་བ་རེད་ཤག་གཅིག་32་དེ་བ་རེད་འདུག་བ། དེ་ནས་འདི་སྒང་ལ་ཡ་ད་ང་ཚོའི་ཉི་མའི་དྲོད་དེ་འཛིན་ཡ་ལ་ཡ་ཨ་ནི་ཁ་དོག་ཡང་ན་ཚོན་མདོག་ནག་པོའི་རིགས་དང་ད་ཅིག་ལྗང་ནག་བཟོ་འདྲ་སྔོ་ནག་བཟོ་འདྲ་དང་དེ་ཚོའི་གི་ཨ་ནི་ཉི་མའི་གི་དྲོད་ཡང་ན་ནུས་པ་དེ་ཤུགས་ཆེ་འཐེན་ཐུབ་འདུག་བ། དེ་འདྲ་ཡིན་ཙང་ཨ་ནི་ཡང་ང་རང་ཚོ་དགུན་ཁ་དུག་ལོག་ནག་པོའི་རིགས་དེ་འདྲ་གོན་པ་ཡིན་ན་ཨ་ནི་ཉི་མའི་འོད་དེ་ཡར་འཐེན་ཡ་ཤུགས་ཆེ་བྱེད་བཞིན་ནས་ཏོག་ཙམ་དྲོ་ཡོང་ཡ་དང་། ཉི་མའི་གི་འོད་འགོག་རྐྱེན་བྱེད་ཡ་ལ་ཡ་ཕལ་ཆེར་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ད་བྱས་ན་ངས་མཐའ་མ་འདི་ལ་ཡ་ཁྱེད་རང་ཚོ་ལ་ཡ་དྲི་བ་བྱོས། ད་འདི་ག་རེ་ལབ་ན། ད་ད་གིན་ངས་འདི་ཤེལ་དམ་འདི་ནང་ལ་ཡ་ཨ་ནི་ཆུ་བླུགས་པའི་སྐབས་ལ་ཡ་ ཕྱི་ནང་བསྲེས་པ་རེད། འདི་གལ་ཆེ་མ་སོང་ཨ། ད་གལ་སྲིད་ངས་དེ་ལ་ཡ་ཤོག་དཀར་པོ་ཞིག་བྲིས་ནས་བཞག་པ་ཡིན་ན། ཤོག་དཀར་པོ་ཞིག་བྲིས་ནས་འདུག་བཞག་ཡིན་ན། ལྷན་རྒྱས་བྱས་པ་ཡིན་ན་ད་གིན་གྱི་ཚ་ཚད་ལས་མཐོ་རུ་ཕྱིན་ཡོད་འགྲོ། རང་འཇགས་ཡོད་འགྲོ། དམའ་རུ་ཕྱིན་ཡོད་འགྲོ། ག་རེ་བསམ་གྱི་འདུག་ད་འདི་ཁྱེད་རང་ཚོ་སོ་སོ་གྲོས་བསྡུར་བྱས་ནས་ཨ་ནི་ངེས་པ་རྙེད་ཡག་གི་ཐབས་ཤེས་བྱེད་ཨ། ད་གཉིས་པ་དེ་ལྷག་པའི་ནུས་པ། ད་ལྷག་པའི་ནུས་པ་དེ་ཁྱེད་རང་ཚོ་དེ་ལ་ཡ་གཟིགས་དང་། ཨ་ནི། ལྷག་པ་ཟེར་ན་ག་འདྲ་ཟེར་དགོས་རེད། ག་རེ་ལབ་དགོས་རེད། ལྷག་པ་ཟེར་ན། ཁྱེད་རང་ཤེས་ཀྱི་ཡོད་པས། འོ། ད་རླུང་གཡོ་འགུལ་བྱེད་ཀྱི་ཡོད་པས་ན། དུས་རྒྱུན་ང་ཚོ་དེ་བ་ལ་ཡ་རླུང་ཡོད་པས་ནས་ཞེ་དྲག་ཧ་གོ་གི་མི་འདུག་ག་ཚང་གཡོ་འགུལ་བྱེད་ཀྱི་ཡོད་མ་རེད་པ། འགུལ་སྐྱོད་རྒྱག་གི་ཡོད་མ་རེད་པ། ད་འགུལ་སྐྱོད་རྒྱག་པ་ཡིན་ན། འོ་འདི་གི་རླུང་འདི་ལ་ཡ་ག་རེ་ཟེར་ཟེར་ན་ལྷག་པ་ཟེར་ལབ་རེད་པ། ད་རླུང་འགུལ་སྐྱོད་རྒྱག་པ་ཡིན་ན་འདི་གི་བེད་སྤྱོད་ཆེན་པོ་ཞེ་དྲག་འདུག་ཁྱེད་རང་ཚོ་དེའི་རྒྱབ་ལོགས་དེ་ལྟ་དང་རེད་པ། ཨ་ནི་ད་འདི་གས་དེ་ག་རེ་ཡིན་ན། རླུང་འཁོར་ཆེན་པོ་ཆེན་པོ་དེ་འདྲ་འདུག་བ། འོ་འདི་ཚོ་ག་རེ་ཟེར་ལབ་ན་ཨ་ནི་འཛམ་བུ་གླིང་ནང་ལ་ཡ་གློག་བསྐྲུན་ཡས་ཀྱི་ཡོ་བྱད། འོ་ད་འདི་ཚོ་བརྒྱུད་བྱས་བྱས་ནས་ཨ་ནི་ས་ཆ་སྟོང་པ་ཆེན་པོ་དེ་འདྲ་ལ་ཡ་དེ་འདྲ་མང་པོ་གར་བ་ཡིན་ན་ཨ་ནི་འདི་སྐོར་ར་བརྒྱབ་བྱས་ཨ་ནི་སྐོར་ར་བརྒྱབ་པ་འདི་ཨ་ནི་གློག་འདོན་འཕྲུལ་འཁོར་ལ་ཡ་ཕར་གར་བྱས་ཨ་ནི་གློག་འདོན་ཐུབ་ཀྱི་ཡོད་རེད་བ། ད་གཞན་པའི་ལྷག་པའི་ནུས་པ་གི་བེད་སྤྱོད་ག་རེ་ག་རེ་འདུག་ཁྱེད་རང་བྱས་པ་ཡིན་ན། འོ། གྲུ་གཟིངས་དང་གྲུ་བཏང་ཡ་ལ་ཡ། གྲུ་གཟིངས་ཆེན་པོ་འདི་འདྲ་ལབ་དགོས་མ་རེད། ད་གྲུ་ཆུང་ཆུང་རིགས་འདི་འདྲ་འདུག་ཡོད་རེད་བ། འདི་ཚོ་ཡང་ལྷག་པའི་ནུས་པ་ལ་བརྟེན་ནས་འགུལ་སྐྱོད་རྒྱག་ཐུབ་ཀྱི་ཡོད་རེད་བ། ད་ད་ག་ནང་བཞིན་གནམ་གྲུ་འཕུར་བའི་སྐབས་ལ་ལྷག་པ་འདི་བེད་སྤྱོད་ཆེན་པོ་ཡོད་རེད་བ། ད་ཡིན་གཅིག་མིན་གཅིག་ལ་ཡ་གནམ་གྲུ་འཕུར་དུས་ལྷག་པ་དེ་རྒྱག་དགོས་མ་རེད་དེ། ཡིན་ནའི་གནམ་གྲུ་འདི་འགུལ་སྐྱོད་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདིའི་རླུང་འདི་གཡོ་འགུལ་བྱེད་ཀྱི་ཡོད་རེད་བ། འདི་གི་ཡར་བཀྱག་གི་འདུག་བ། བྱས་ཙང་། འདུག་སེ་བལྟས་པ་ཡིན་ན་རེད་བ། རླུང་འདི་ཞི་འཇམ་པོ་འདྲ་པོ་ཞིག་ཡོད་རེད་དེ་རེད་བ། ཡིན་ནའི་འདི་འགུལ་སྐྱོད་རྒྱག་པ་ཡིན་ན་ཨ་ནི་ཡང་བེད་སྤྱོད་ཆེན་པོ་ཞེ་དྲག་འདུག་བ། ཨ་ནི་བེད་སྤྱོད་ཆེན་པོ་ཡོད་པ་དང་མཉམ་དུ་ལ་ཡ་ཡང་མཚམས་མཚམས་ལ་ཡ་རླུང་ཤུགས་ཆེན་པོ་འདི་འདྲ་རྒྱབ། རླུང་འཚུབ་འདི་འདྲ་རྒྱབ་པ་ཡིན་ན་ཡང་ཉེན་ཁ་ཡང་ཆེན་པོ་ཞེ་དྲག་རེད་འདུག་བ། ག་ཟེར་ན་ང་ཚོ་ག་དུས་ཡིན་ནའི་བེད་སྤྱོད་ཡོད་པ་མཉམ་དུ་ལ་ཡང་ཨ་ནི་ཉེན་ཁ་ཡོད་པ་དེ་ཡང་ཨ་ནི་ང་ཚོས་ངེས་པར་དུ་ཤེས་དགོས་ཡ་དང་ཨ་ནི་སློབ་མ་ཁྱེད་རང་ཚོས་འདིའི་ཐུགས་ལ་ཡ་འཇགས་རོགས་གནང་ཞུ་ཡ་ཡིན། ད་འདིའི་རྗེས་ལ་ཡ་ཨ་ནི་ང་ཚོ་ཆུའི་གི་ནུས་པ། ད་ཆུའི་ནུས་པ་ག་ལ་གང་འཚམ་གྱི་མངོན་གསལ་དོད་པོ་རེད་བ། ཁྱེད་རང་ཚོ་རྒྱུག་ཆུ་དེ་འདྲའི་སྒང་ལ་ཡ་ཨ་ནི་ཅ་ལག་དེ་འདྲ་བཞག་པ་ཡིན་ན་དཔེར་ན་ག་རེ་ཡིན་པས་ནི་འཁྱེར་འགྲོ་གི་འདུག་བ། ད་འདི་ཟེར་དུས་སྒང་ལ་ཡ་ཆུ་ལ་ཡ་ནུས་པ་ཡོད་པ་བསྟན་གྱི་འདུག་བ། ཆུ་དེ་རྒྱུག་གི་མེད་པ་ཡིན་ན་ཡང་ས་ཆ་གཅིག་ལ་གནས་བསྡད་པ་ཡིན་ན་ཡང་དམིགས་བསལ་གྱི་ནུས་པ་དེ་འདྲ་གང་ཡང་མི་འདུག་བ། ད་ད་ལྟ་ང་ཚོ་སྐད་ཆ་བཤད་ཡ་དེ་རེད་བ། འབབ་ཆུ་གི་ནུས་པ། ཡང་ན་རྒྱུག་ཆུ་གི་ནུས་པ་ཟེར་གྱི་ཡོད་རེད་ད། འདི་ཡང་ཨ་ནི་ས་ཆ་མཐོ་ས་གཅིག་ནས་དམའ་ས་ལ་འབབ་ཀྱི་འདུག་ན་ཆུ་དེའི་ནུས་པ་ཆེན་པོ་ཞེ་དྲག་ཡོད་རེད་བ། ད་འཛམ་གླིང་སྟེང་ལ་ཡ་གློག་འདོན་ཡས་ཀྱི་ཐབས་ལམ་མང་ཆེ་འདྲ་པོ་ཅིག་ཨ་ནི་དེང་སང་ག་རེ་བྱེད་ཀྱི་ཡོད་ཟེར་ལབ་ན་ཨ་ནི་འབབ་ཆུ་བེད་སྤྱོད་བྱས་བྱས་རེད་བ། གཙང་པོ་དེ་ཚོ་ཨ་ནི་ས་ཆ་གཅིག་ལ་ཡ་བཀག་ཨ་ནི་བསྐྱིལ་བྱས་རེད་བ། འདི་ནས་མར་ལ་ཡ་འབབ་བཅུག་འདི་གི་ཨ་ནི་གློག་འདོན་གྱི་འཕྲུལ་འཁོར་དེ་ཚོ་སྐོར་ར་བརྒྱབ་བྱས་གློག་མང་ཆེ་དེ་འདྲས་འདོན་གྱི་ཡོད་རེད་བ། བྱས་ཙང་ད་འདིའི་རྗེས་ལ་ཡ་ང་ཚོ་རླུང་གི་ནུས་པ་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ཆུའི་ནུས་པ་འདི་ཨ་ནི་ཅིག་སྐོར་ར་རྒྱབ་ཐུབ་ཡ་དང་འཕྲུལ་འཁོར་དེ་ནི་སྐོར་ར་རྒྱབ་ཐུབ་ཡ་ལ་ཡ་ག་འདྲས་བེད་སྤྱོད་བྱེད་ཀྱི་འདུག་འདི་ང་ཚོ་བྱེད་སྒོའམ་ཡང་ན་བརྟག་དཔྱད་ཅིག་གི་ལམ་ནས་ཡ་འདུག་སེ་མར་ལྷན་རྒྱས་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། འདི་སྙིང་རྗེ་པོ་ཞེ་དྲག་ཡོད་རེད། ཨ་ནི་ཁྱེད་རང་ཚོ་བྱེད་སྒོ་འདི་དུས་རྒྱུན་འཛིན་གྲྭ་ནང་ལ་ཡིན་པ་ཡིན་ནའི་རེད། ཨ་ནི་ཕྱི་ལོགས་ལ་ཡ་ནང་ལ་ཡིན་པ་ཡིན་ནའི་རེད། ཨ་ནི་སློབ་གྲྭའི་ཁོར་ཡུག་ནང་ལ་ཡ་འདི་ག་འདི་སྟོན་ཐུབ་པ་ཡིན་ན། དཔེ་མི་སྲིད་པའི་སྙིང་རྗེ་པོ་དང་བེད་སྤྱོད་ཆེན་པོ་ཞེ་དྲག་ཡོད་རེད། ད་ལྟའི་ཆ་ལ་ཡ་ཨ་ནི་ཅིག་གི་འཛམ་བུ་གླིང་གི་གློག་འདོན་ཡས་ཀྱི་འཕྲུལ་འཁོར་ཆེན་པོ་དེ་ཚོ་གློག་ཁང་དེ་ཚོ་ཚང་མ་ནང་ལ་ཡ་ཆུ་བེད་སྤྱོད་བྱས་ཏེ་ད་དང་པོ་དང་པོ་དེ་ཨ་ནི་ཅིག་གི་གཞི་རྩ་འདྲ་བོ་དེ་ཨ་ནི་ང་རང་ཚོ་ད་ལྟ་བརྟག་དཔྱད་བྱས་ད་ག་རང་ལ་ཡ་རག་ལས་ཡོད་རེད་ཟེར། འདིའི་ཆེད་ལ་ཡ་ངས་བརྟག་དཔྱད་དེ་གོ་སྒྲིག་ཞུ་གི་ཡིན། ལྷན་རྒྱས་ཚོ་ཡག་པོ་ཅིག་གཟིགས་ཤོག་ཨ། ད་ང་ཚོའི་ད་ལྟ་བྱེད་སྒོ་འདི་གི་དམིགས་ཡུལ་ག་རེ་རེད་ལབ་ཡིན་ན། ཨ་ནི་འབབ་ཆུ་དང་ལྷགས་པས་དངོས་པོ་འགུལ་སྐྱོད་རྒྱག་ཡ་ལ་ཡ་ཨ་ནི་ནུས་པ་ག་འདྲ་ཞིག་ཡོད་མེད་འོ་འདི་རེད། འདིའི་ཆེད་དུ་ད་ལྟ་ཁྱེད་རང་ཚོས་ད་བརྙན་འཕྲིན་ནས་གཟིགས་པ་ནང་བཞིན། ཨ་ནི་ལྷགས་སྐོར། ལྷགས་པས་སྐོར་ར་རྒྱག་ཡ། ཨིན་སྐད་ནས་ཞུས་པ་ཡིན་ན་windmills ལབ་རེད་བ། འདི་དང་། ད་ག་ནང་བཞིན་གྱི་ཆུ་འཁོར་རེད་བ། འོ་འདི་ག་འདྲ་བཟོ་དགོས་ཡོད་མེད་དེ་ཨ་ནི་ངས་ད་ལྟ་སྟོན་ཟིན་ཡིན་པ། ད་འདི་འདྲ་ཡིན་དུས་ཁ་ལ་ཡ་ད་ང་ཚོ་ག་རེ་བྱས་ལབ་ན། འདི་ལས་ཀ་ག་འདྲ་བྱེད་ཀྱི་ཡོད་རེད། ཨ་ནི་འདི་ཞུ་ཡ་ཡིན་ད། མཁྱེན་སོང་ཨ། དེ་བྱས། ད་དང་པོ་འདི། ཁྱེད་རང་ཚོ་དཔེ་རིས་དང་སྤྱི་བཏང་གཟུགས་མཐོང་རླུང་འཕྲིན་ནང་ལ་ཡ་ཕལ་ཆེར་འདི་འདྲ་མཐོང་མྱོང་ཡོད་རེད་གསུངས་འདུག་ར། ས་ཆ་སྟོང་པ་འདི་འདྲ་ལ་ཡ་ད་གློག་བསྐྲུན་ཡག་ཆེད་དུ་ལྷགས་འཁོར་ཆེན་པོ་ཆེན་པོ་འདི་འདྲ་དཔེ་མི་སྲིད་མང་པོ་འདི་འདྲ་འདུག་ཨ། ད་དེ་ཚོའི་སྤྱི་བཏང་ལས་ཀ་བྱེད་སྟངས་འདི་ག་འདྲ་བྱེད་དགོས་རེད། ད་ལྷགས་པ་རྒྱག་པ་དང་ད་ད་ལྟ་དཔེར་ན་ངས་ཕུ་རྒྱག་གིན་ད། འདི་སྐོར་རྒྱག་གི་འདུག་བ། ད་ད་ག་ནང་བཞིན་དཔེར་ན་ཡང་འདི་འདྲ་བོ་ཆ་བཞག་ན། སློབ་མ་བསྟན་ཆོས་ཀྱི་བཟོ་སྐྱོར་རེད། ཨ་ནི་ཁྱེད་རང་ཚོ་དེ་གཅིག་གཟིགས་ཨ། ག་འདྲ་ཅིག་ལས་ཀ་ཅིག་ད། དཔེ་ཡག་པོ་བཟོས་འདུག་ཨ། ངས་བཟོས་པ་འདི་ལས་ཡག་བཟོས་འདུག་ཨ། ཡེ་ཤེས། འོ་འདི་བྱས། ད་ང་ཚོ་ཆུ་འཁོར་འདི་ཅིག་ལས་ཀ་ག་འདྲ་ཞིག་འདུག་ཅིག་ལྟ་གིན་ད། དང་པོ་ངས་ལག་པས་ཅིག་སྐོར་གིན་ད། སྐོར་རྒྱག་གི་འདུག་ཨ། ད་དངོས་སུ་ང་ཚོ་ཆུ། ད་ངས་ད་ལྟ་དེ་ཆུ་བླུག་གི་འདུག་ཨ། ད་དངོས་ཡོད་གནས་ཚུལ་ད་འབབ་ཆུ་ལས་ཀ་བྱེད་ཀྱི་ཡོད་རེད་པ། ད་ང་ཚོ་ཅིག་གཟིགས་ཤོག་ཨ། ད་ལས་ཀ་བྱེད་སྟངས་འདི་ག་འདྲ་ཞིག་འདུག་ཨ་མ་འདི་གཟིགས་ད། འོ་ཡ། ད་ལྷན་རྒྱས་ཚོ། ད་དངོས་ཡོད་གནས་ཚུལ་ལ་ཡ། གློག་ཁང་ནང་ལ་ཡ་ག་འདྲ་ཡོད་རེད་ཟེར་ལབ་ན། ཨ་ནི་འདི་ཆུའི་སྐོར་རྒྱག་རེད་བ། ད་དེ་ལ་ཡ་ག་རེ་མཐུད་ཡོད་ཟེར་ལབ་ན། ཨ་ནི་གློག་འདོན་འཕྲུལ་འཁོར་རེད་བ། ད་ལྟ་ཨིན་སྐད་ཞུས་པ་ཡིན་ན་generators ལབ་ཀྱི་བ། འོ་དེ་ལ་ཡ་མཐུད་པ་ཡིན་ན་ཨ་ནི་ཕ་གི་ནང་ལོགས་ལ་སྐོར་ར་བརྒྱབ་བྱས་ཨ་ནི་གློག་བསྐྲུན་གྱི་ཡོད་རེད། ད་འདི་སྐོར་ལ་རྒྱས་པ་ལྷན་རྒྱས་ཚོ་ཁྱེད་རང་ཚོ་རྗེས་མ་འཛིན་གྲྭ་སྒང་ལ་ཡ་སླེབས་པའི་སྐབས་ལ་ཡ། འདིའི་སྐོར་ལ་ཡ་ཡག་ག་ཤེས་ཀྱི་རེད་བ། ད་ཡིན་ནའི་འགྲོ་སྟངས་འདི་འོ་དེ་འདྲས་བྱས། ད་འདི་འདྲའི་ཁྱེད་རང་ཚོ་ཡོད་རྩེད་མོ་རྩེ་ཡ་ཟེར་ནི་རེད། ཡོ་བྱད་སྟབས་བདེ་འདི་འདྲས་ཁྱེད་རང་ཚོ་བཟོས་བྱས་ཨ་ནི་ཕྱི་ལོགས་ལ་ཡ་ཆུ་ཀ་ལ་འོག་ལ་ཡིན་པའི་ནི་རེད། ད་ནང་བཞིན་གྱི་འབབ་ཆུ་ཆུང་ཆུང་འདི་འདྲ་ལ་ཡ་རྩེད་མོ་རྩེ་བ་ཡིན་ན་འགྲིག་རེད་བ། ད་ཡང་ཆུ་ཀ་ལ་འོག་ལ་ཡིན་པའི་ཡིན་ན་རེད་བ། ཡང་ལྷན་རྒྱས་ཚོ་ཆུ་མང་པོ་བེད་སྤྱོད་མ་བྱས་པ་བྱས་ཆུ་འཕྲོ་བརླག་མ་འགྲོ་ལ་ཡ་སྟངས་འཛིན་བྱས། མ་འགྲོ་ཡ་ལ་ཡ་སྟངས་འཛིན་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ད་འདི་ཡང་ཡིན་གཅིག་མིན་གཅིག་ཐུགས་ལ་ཡ་བཞག་ཤོག་ཨ། འོ་ཡ། ད་བཞི་པ་འདི་ག་རེ་ཆགས་ཀྱི་འདུག་ཟེར་ལབ་ན། ཨ་ནི་ད་ལྟ་ས་འོག་གི་དྲོད་ནུས། ཨིན་སྐད་དུ་ཞུས་པ་ཡིན་ན་geothermal energies ལབ་ཀྱི་འདུག་ཨ། ད་ལྷན་རྒྱས་ཚོ་ཁྱེད་རང་ཚོ་གཅིག་བྱས་ན་ཐུགས་རྒྱུས་ཡོད་ཀྱི་རེད་བསམ་འདུག་ང་རང་ཚོའི་གནས་བསྡད་པའི་གི་འཛམ་བུ་གླིང་འདི་གི་ནང་ལོགས་དེ་ལ་ཡ་དཔེ་དྲོ་ཚད་མཐོ་པོ་ཞེ་པོ་ཅིག་ཡིན་སོང་། དྲོ་ཚད་མཐོ་དང་མ་མཐོ། འདིའི་ནང་ལ་ཡོད་པའི་གི་ལྕགས་དེ་ཚོ་ཡང་དཔེ་བཞུར་བྱས་ནས་འདུག་གནས་བསྡད་ཡོད་རེད་བ། ད་འཛམ་བུ་གླིང་གི་ས་གཞི་ཚང་མ་ད་མ་རེད་དེ་རེད་བ། ཡང་གནས་ཁ་ཤས་ཁ་ཤས་ལ་ཡ་ག་རེ་ཡོད་རེད་ཟེར་ལབ་ན། ཨ་ནི་འཛམ་བུ་གླིང་གི་ས་ཤུན་ཅིག་ཡོད་རེད་བ། ཏི་ཏི་སྲབ་སྲབ་བྱས་རེད་བ། དེ་འདྲ་ཡིན་ཙང་རེད་བ། ཨ་ནི་ཕ་གི་ལྕགས་ཚ་བོ་འདི་དང་ད་གང་ལྟར་འཛམ་བུ་གླིང་གི་ནང་ལོགས་ཀྱི་ཚ་བོ་འདི་དང་ཨ་ནི་ཆུ་འཕྲད་བྱས་ས་འོག་ལ་ཡ་ཆུ་ཡོད་པ་ཁྱེད་རང་ཚོ་མཁྱེན་གྱི་ཡོད་བ། འོ་འདི་འཕྲད། ཨ་ནི་ཆུ་དེ་ཡ་ཚ་བོ་ཆགས། ཡང་སོང་དཔེར་ན་ང་ཚོ་ཅ་ལག་གཅིག་ལ་ཡ་དཔེར་ན་ཧ་ཡང་ཚ་བོ་ཆགས་ན་འདིའི་ནང་ལ་ཡོད་པའི་ཇ་དང་དེ་གའི་ཚང་མ་ཚ་བོ་ཆགས་ཀྱི་འདུག་བ། འོ་འདི་ནང་བཞིན་གྱི་ཨ་ནི་ཚ་བོ་ཆགས། ཨ་ནི་ཆུ་ཚ་བོ་ཆགས་ན་ག་རེ་བྱེད་ཀྱི་རེད། རླངས་པ་ལ་འགྱུར་དགོས་བ། ཨ་ནི་རླངས་པ་དེ་ཐོན་བྱས་རེད་བ། ད་ལྷན་རྒྱས་དེ་གཟིགས་དང་། ད་འདི་རང་བྱུང་ཁམས་ནང་ལ་ཁྱེད་རང་ཚོ་འདི་འདྲའི་གཅིག་བྱས་ན་འདི་འདྲའི་གཟིགས་མྱོང་ཡོད་རེད་བ། ཆུ་ཚ་བོ་ཐོན་བསྡད་པ་དེ་ཆུ་ཚན་ཟེར་དེ་འདུག་བ། འོ་འདི་ཚོ་འདི་འདྲ་རེད་བ། ད་དེ་གཟིགས་པ་ཡིན་ན་ཨ་ནི་ད་ལྟ་མིའི་གི་བཀོལ་སྤྱོད་བྱེད་པའི་ཐོག་ནས་ཨ་ནི་ཆུ་ཚ་བོ་ཐོན། ཨ་ནི་ཆུ་ཚ་བོའི་གི་ནུས་པ་རླངས་པ་དེ་གིས་ཨ་ནི་ང་ཚོ་གློག་འདོན་ཡས་ཀྱི་འཕྲུལ་འཁོར་དེ་འདྲ་ཡོད་རེད་བ། ཡ་སོང་སྐམ་གློག་བསྐྲུན་ཡས་ལ་ཡ་བེད་སྤྱོད་ཆེན་པོ་ཞེ་དྲག་ཡོད་རེད་བ། འོ་དེ་འདྲ་བྱས་བྱས་ནས་ཨ་ནི་མིའི་གི་འཛམ་བུ་གླིང་ནང་ལོགས་ཀྱི་དྲོད་དེ་ཨ་ནི་འདུག་སེ་བེད་སྤྱོད་བྱེད་ཐུབ་ཡོད་རེད། ད་དེ་དང་ཆབས་ཅིག་ད་ལྟ་གོང་དུ་ཞུས་པའི་གི་ཨ་ནི་ནུས་པའི་གི་འབྱུང་ཁུངས་ཁག་ཅིག་འདུག་བ། དཔེར་ན་ག་རེ་ཟེར་ལབ་ན་ཨ་ནི་ཉི་མ་ནས་བྱུང་བའི་ནུས་པའི་འབྱུང་ཁུངས་བྱས། ད་ག་ནང་བཞིན་གྱི་ཨ་ནི་ལྷགས་པ་ནས་བྱུང་བའི་ནུས་པའི་འབྱུང་ཁུངས་བྱས། ཨ་ནི་གསུམ་པ་དེ་ཆུ་ནས་བྱུང་བའི་གི་ནུས་པའི་འབྱུང་ཁུངས་བྱས། ཨ་ནི་བཞི་པ་དེ་འཛམ་གླིང་གི་ས་འོག་ནས་བྱུང་བའི་དྲོད་ཀྱི་ཨ་ནི་ནུས་པ་ཞིག་འདུག་བ། ད་འདི་བཞི་དེ་བེད་སྤྱོད་བྱེད་ཐུབ་པ་ཡིན་ན་ང་རང་ཚོ་ཁེ་ཕན་ཆེན་པོ་ཞེ་དྲག་ཡོད་རེད། ཁེ་ཕན་ག་རེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་གཅིག་ཏུ་ནས་འདི་ཚོ་ཁེ་པོ་ཡོད་རེད། སྤྱིར་བཏང་གཞན་པ་དང་བསྡུར་བ་ཡིན་ན་ ཨ་ནི་དེ་ཚོ་ལ་ཡ་ཞེ་པོ་ཞེ་པོ་པེ་ཤག་སྤྲད་དགོས་ཡ་དེ་འདྲ་ཡོད་མ་རེད། ག་ཟེར་ན་འོད་སྤྲད་མཁན་གྱི་དྲོད་སྤྲད་མཁན་གྱི་ནུས་པ་ཡང་ན་ནུས་པ་སྤྲད་མཁན་དེ་ཚོ་ཨ་ནི་སྤྱིར་བཏང་ཁོ་རང་བྱུང་ནས་ཡོང་བསྡད་ཡོད་རེད་པ། དེ་གཅིག་བྱས། ཨ་ནི་དེ་ལས་གལ་ཆེ་ཅིག་ག་རེ་ལབ་ན། ཨ་ནི་གོང་དུ་བཤད་པའི་ནུས་པའི་འབྱུང་ཁུངས་དེ་ཚོ་བེད་སྤྱོད་བྱས་པ་ཡིན་ན། ཨ་ནི་ཁོར་ཡུག་ལ་ཡང་འབག་བཙོག་མེད་པའམ་ཡང་ན་དཔེ་མི་སྲིད་ཉུང་ཉུང་རེད་དེ། དེ་འདྲ་ཡིན་ཙང་ད་ལྟ་གོང་དུ་ཞུས་པའི་གི་ནུས་པའི་འབྱུང་ཁུངས་དེ་གའི་དེ་གང་ཐུབ་ཐུབ་ང་ཚོ་བེད་སྤྱོད་བྱེད་ཐུབ་པ་ཡིན་ན། ཨ་ནི་ཁེ་ཕན་ཆེན་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། ད་ལྷན་རྒྱས་ཚོ་དེ་ལ་ཡ་གཟིགས་དང་། གདོད་མའི་མི་དེ་ཚོས་ནུས་པ་བེད་སྤྱོད་བྱེད་ཀྱི་འདུག་བ། ད་ཁོ་རང་ཚོ་ཕ་གི་གཅིག་ལྟ་གི་འདུག་བ། ད་མེ་བཏང་གི་འདུག་བ། ད་ཁ་ལག་བཟོ་དགོས་ཀྱི་ཡིན་ནའི་རེད། ད་གཟུགས་པོ་དྲོ་པོ་ཉལ་ཡ་ཆེད་དུ་ཡིན་ནའི་རེད། འདི་མེ་བཏང་ཡ་གི་ཨ་ནི་ད་ཤིང་འདྲ་བོ་ཤིང་འདྲ་བོ་དེ་ག་རེ་རེད་དོ། མཁྱེན་སོང་ཨ། འོ་ཤིང་རེད་འདུག་ཨ། ཡང་ན་ནི་ཤིང་རེད། ཡང་ན་ནི་ཨ་ནི་ད་བ་ཕྱུགས་བཟོ་འདྲ་བོ་དང་དེ་འདྲའི་གི་ཨ་ནི་ལྕི་བ་དེ་འདྲ་རེད་འདུག་ཨ། བྱས་ཙང་ད་འདི་ལ་ཡ་ག་རེ་ཟེར་ལབ་ན་རེད་བ། ཨ་ནི་སྐྱེ་ལྡན་བེམ་རྫས་ཀྱི་ནུས་པ་ཟེར་བཞིན་འོ་དེ་ཟེར་གྱི་ཡོད་རེད། ད་དབྱིན་སྐད་དུ་ཞུས་པ་ཡིན་ན་biomass energies ལབ་ཀྱི་འདུག་ཨ། ད་དེ་རྦད་དེ་མིའི་འགྲོ་བ་བྱུང་ནས་བྱས་ཨ་ནི་ད་ལྟ་བར་དུ་མུ་མཐུད་ནས་ཨ་ནི་བེད་སྤྱོད་བྱས་དང་བྱེད་བཞིན་པ་བྱས། ད་ཡིན་ནའི་དེ་ལ་ཡ་དཀའ་ངལ་ག་རེ་ཡོད་ཟེར་ལབ་ན། ཨ་ནི་འདིའི་ནུས་པ་འདི་ཤུགས་ཆེན་པོ་ཞེ་དྲག་མེད་པ་གང་ཞིག་ལ་ཡ། ཨ་ནི་ག་ལ་གང་འཚམ་ཅིག་ཁོར་ཡུག་ལ་ཡང་ཨ་ནི་ཅིག་དུ་བ་དང་དེ་འདྲའི་ཐོག་ནས་ཨ་ནི་རྫོགས་པོ་ག་ལ་གང་འཚམ་ཆགས་ཀྱི་འདུག་ཨ། འོ་འདི་བྱས། ད་འདི་ལ་ཡ་ད་གང་ལྟར་མདོར་བསྡུས་པ་ཡིན་ན་ག་རེ་ཟེར་དགོས་ཟེར་ལབ་ན། ཨ་ནི་སྐྱེ་དངོས་བེམ་རྫས་ཀྱི་ནུས་པ་ཟེར་བཞིན་ཟེར་གྱི་ཡོད་རེད། འདི་ཁྱེད་ཚོ་སེམས་ལ་ཡ་འཇགས་རོགས་གནང་ཨ། སློབ་མ་ཚོ། ད་ལྟ་ངའི་དེབ་དང་ཅ་ལག་ཡར་བཀྱག་པའི་སྒང་ལ་ཡ་ངས་བེད་སྤྱོད་བྱེད་ཡས་ཀྱི་ནུས་པ་དེ་ག་བ་ནས་བྱུང་བ་རེད། ཁྱེད་རང་བྱས་པ་ཡིན་ན། འོ་འདི་ག་རེ་ག་བ་ནས་བྱུང་བ་རེད་ལབ་ན། ང་ཚོའི་གཟུགས་པོའི་ཤ་གནད་ནས་བྱུང་བ་རེད་པ། ད་ང་དང་ང་འདྲ་བའི་ཨ་ནི་སྲོག་ཆགས་ཚང་མ། ཤ་གནད་ཡོད་པའི་གི་སྲོག་ཆགས་ཚང་མ། ང་ཚོ་འགུལ་སྐྱོད་བྱས་པ་ཡིན་ནའི་རེད། ལས་ཀ་བྱས་པའི་སྒང་ལ་ཡ་བེད་སྤྱོད་བྱེད་ཀྱི་ནུས་པ་དེ་འབྱུང་ཁུངས་དེ་ག་བ་ཟེར་ལབ་ན། ཨ་ནི་ཤ་གནད་རེད་པ། ཨིན་སྐད་དུ་ཞུས་པ་ན་muscles ལབ་རེད་པ། འོ་ད་འདི་ལ་ཡ་ག་རེ་ཟེར་ལབ་ན། ཨ་ནི་ཤ་གནད་ནས་བྱུང་བའི་ནུས་པ་ཞེས། ད་སྲོག་ཆགས་ཁ་ཤས་ལ་ཡ་རུས་སྒྲོམ་མེད་པ་འདི་འདྲ་ཡོད་རེད་པ། དེ་ནི་ཁྱེད་རང་ཚོ་ཤེས་ཀྱི་ཡོད་པས། སྲིན་འབུ་བཟོ་འདྲ་བོ་དང་དེ་ཚོ་ལ་ཡ་རུས་སྒྲོམ་ཡོད་རེད་པས། ཡང་ན་རུས་ཁོག་ཡོད་རེད་པས། ཡོད་མ་རེད་པ། ད་དེ་ཚོ་འགུལ་སྐྱོད་བྱེད་ཡ་ལ་ཡ་ཨ་ནི་ཐབས་ལམ་ག་རེ་ཟེར་ལབ་ན། ཨ་ནི་ཁོ་ཚོས་ཤ་གནད་གཅིག་པུ་བེད་སྤྱོད་བྱེད་པའི་ཐོག་ནས་ཨ་ནི་འགྲོ་གི་ཡོད་རེད། ཁྱེད་རང་ཚོ་སྲིན་འབུ་ཡང་ན་earthworm འགྲོ་བ་མཐོང་མྱོང་ང་། འོ་འདི་ཚོ་ལ་ག་འདྲས་བེད་སྤྱོད་བྱེད་དགོས་ཟེར་ལབ་ན། ཨ་ནི་ཤ་གནད་གཅིག་པུ་བྱེད། ད་ཡང་ང་ཚོ་མི་འདྲ་བོ་དང་དེ་འདྲའི་གི་ཨ་ནི་དཔེར་ན་དུད་འགྲོ་སེམས་ཅན་ཚོ་ཡིན་ནའི་རེད། ཨ་ནི་སྲོག་ཆགས་ཆེ་དེ་ཚོ་རུས་ཁོག་ཡོད་མཁན་གྱི་སྒལ་རུས་ཡོད་པའི་གི་ཨ་ནི་སྲོག་ཆགས་དེ་ཚོ་ཆ་བཞག་པ་ཡིན་ན། ཨ་ནི་ཤ་གནད་ཀྱི་མཉམ་དུ་ལ་ཡ་ཨ་ནི་རུས་ཁོག་འགྲོ་དུས་སྒང་ལ་ཡ་དེ་འདྲའི་གོམ་པ་བརྒྱབ་ནས་ང་ཚོ་འགྲོ་གི་རེད་པ། འོ་འདི་བྱས། ད་མཐའ་མ་དེ་འགྱུར་རྡོའི་འབུད་རྫས་ཀྱི་ནུས་པ། ད་ང་རང་ཚོ་ཨིན་སྐད་ནང་ལ་ཞུས་པ་ཡིན་ན་fossil fuels ལབ་འདུག་ཨ། fossil fuel energy། ད་འདི་འགྱུར་རྡོ་ལབ་ཡ་འདི་ག་འདྲ་རེད་ལབ་པ་ཡིན་ན། ཨ་ནི་འཛམ་བུ་གླིང་ནང་ལ་ཡ་སྲོག་ཆགས་བྱུང་བྱས་ནས་ལོ་ཐེར་འབུམ་མང་པོ་སྔོན་ནས་སྲོག་ཆགས་བྱུང་ཡོད་རེད་པ། ཨ་ནི་འདིའི་སྐབས་ཀྱི་སྲོག་ཆགས་མང་པོ་ཞེ་པོ་ཅིག་ད་རྐྱེན་ག་རེ་འཕྲད་པ་ཡིན་ནའི་ཨ་ནི་ཤི་བྱས། འདི་གའི་གི་ད་རོ་ཟེར་ནའི་རེད། ཨ་ནི་ཤུལ་འདི་གའི་ཚང་མ་འཛམ་བུ་གླིང་གི་ས་གཞི་འོག་ལ་ཡ་མནན། མནན་པ་དེ་ག་ལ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 ེ་འདུག་སེ་གྱུར་བྱས། ད་ལྟའི་ཆ་ལ་ཡ་འགྱུར་རྡོ་ཟེར་དེ་ཆགས་པ་རེད་པ། འགྱུར་རྡོ་ཨིན་སྐད་དུ་ཞུས་པ་ཡིན་ན་fossils ལབ་འདུག་པ། འདི་འདྲའི་མང་པོ་ཞིག་ནས་ཨ་ནི་ང་རང་ཚོ་ལ་ཡ་ད་དཔེར་ན་རྡོ་སོལ་རེད། རྡོ་སྣུམ་རེད། འོ་འདི་ཚོ་ཆགས་བྱས། ད་འདི་ཚོ་ད་དེང་སང་ལ་ཡ་ད་ང་ཚོ་ནུས་པ་འདོན་ཡས་ཀྱི་ག་སོ་རེད། འབྱུང་ཁུངས་ཡོད་ནི་མེད་ནི་ཅིག་ཆགས་འདུག་པ། དཔེར་ན་དེང་སང་འཛམ་བུ་གླིང་ནང་ལ་ཡ་རྡོ་སོལ་ག་ཚོད་བཏོན་གྱི་ཡོད་རེད། རྡོ་སྣུམ་ག་ཚོད་བཏོན་གྱི་ཡོད་རེད། ད་ནང་བཞིན་དཔེར་ན་མོ་ཊ་རེད། གནམ་གྲུ་རེད། རི་ལི་རེད། ཨ་ནི་བཟོ་གྲྭ་ཁག་རེད། ད་ནང་བཞིན་གྱི་གློག་འདོན་ཡས་རེད། ད་དེ་ཚོ་ཚང་མ་ལ་ཡ་བེད་སྤྱོད་བྱས་ཏེ་ད་ལྟའི་ཆ་ལ་ཡ་ཨ་ནི་ཤུགས་ཆེ་ཤོས་དེ་ག་རེ་བྱེད་ཀྱི་ཡོད་ལབ་ན། ཨ་ནི་འགྱུར་རྡོའི་འབུད་རྫས་ཀྱི་ནུས་པ་ཡང་ན་fossil fuel energies དེ་བེད་སྤྱོད་བྱེད་ཀྱི་འདུག་པ། ད་ཡིན་ནའི་དེ་ལ་ཡ་གནད་འགག་ཅིག་ང་རང་ཚོ་མཁྱེན་དགོས་ཡ་ཅིག་ཡང་ན་ག་རེ་ཡོད་རེད་ལབ་པ་ཡིན་ན། འདི་ཚོ་རྒྱུན་རིང་པོ་གནས་ཡ་གང་ཡང་ཡོད་མ་རེད། ད་འཛམ་བུ་གླིང་ནང་ལ་ཡ་ཨ་ནི་འབུད་རྫས་ནུས་པ་རིགས་འདི་ཚོ་ཨ་ནི་ག་ལེ་ག་ལེ་རྫོགས་འགྲོ་གི་ཡོད་རེད། བྱས་ཙང་རིང་མིན་འདི་ཚོ་མེད་པ་ཆགས་ཡ་དང་། གཉིས་པ་དེ་ལ་ཡ་འདི་ཚོ་མང་པོ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ཁོར་ཡུག་ལ་ཡ་དཔེ་མི་སྲིད་པའི་འབག་བཙོག་ལྷག་པར་དུ་ཡང་ཨ་ནི་རླུང་ལ་ཡ་འབག་བཙོག་ཞེ་པོ་ཅིག་ད་མོ་ཊ་དང་གནམ་གྲུ་དང་གྲུ་གཟིངས་དང་ད་ནང་བཞིན་རི་ལི་དང་དེ་ཚོ། ཨ་ནི་དེ་ཚོ་བེད་སྤྱོད་མང་པོ་བྱས་པའི་རྒྱུ་མཚན་ལ་བལྟས་ཕྱིན་ན་ཨ་ནི་ང་ཚོ་ད་ལྟའི་ཆ་ལ་ཡ་ཨ་ནི་ང་ཚོའི་རླུང་ཁམས་འདི་འབག་བཙོག་ཧ་ཅང་ཆེན་པོ་ཕྱིན་བྱས་ནས་ཨ་ནི་ད་མི་ཚོ་ དབུགས་གཏོང་ཡ་ལས་ཁག་པོ་ཆགས་འགྲོ་གི་འདུག་ཨ། དེ་འདྲ་ཡིན་ཙང་ད་འདི་ཚོ་ང་ཚོ་བེད་སྤྱོད་བྱེད་པའི་སྐབས་ལ་ཡ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཡང་ནུས་པའི་དབྱེ་བ་ཕྱེ་སྟངས་གཅིག་ག་རེ་ཟེར་ལབ་ན་ནི་ཡང་བསྐྱར་གསོ་ཐུབ་པ་དང་བསྐྱར་གསོ་མི་ཐུབ་པ། ཁག་གཅིག་ག་རེ་བྱེད་དགོས་ཟེར་ན་ནུས་པའི་འབྱུང་ཁུངས་ཁག་གཅིག་ཨ་ནི་ཡང་ན་ནི་ཨ་ནི་རྫོགས་དཀའ་བོ། ཡང་ན་ཅིག་རྫོགས་ཡ་མེད་པ། རྒྱུན་རིང་པོའི་རིང་ལ་ཡ་ཨ་ནི་འདང་ཡ་ཡོད་པ་གཅིག་བྱས། ཡང་ན་ནི་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་ཡང་བསྐྱར་གསོ་ཐུབ་པ། འོ་འདི་ཚོ་རིགས་ལ་ཡ་ག་རེ་ཟེར་དགོས་ལབ་ན་ཨ་ནི་བསྐྱར་གསོ་ཐུབ་པའི་ནུས་པའི་འབྱུང་ཁུངས་བྱས། Renewable source of energy ཨིན་སྐད་ནང་ལ་ཞུས་པ་ཡིན་ན་དེ་བྱས། ད་དཔེར་ན་འདིའི་ནང་ལ་ཡ་ག་རེ་ག་རེ་ཚུད་ཀྱི་རེད་ཡ། ཁྱེད་རང་ཚོ་བསམ་བློ་ཞིག་བཏང་དང་། རེད་བ། ད་དཔེར་ན་ད་གིན་གོང་དུ་ངས་ཅིག་ཞུས་པ་ནུས་པའི་འབྱུང་ཁུངས་མང་ཆེ་དེ་ག་བར་ག་རེ་ག་རེ་བྱུང་དགོས་རེད་ཟེར་ན་ཨ་ནི་ཉི་མ་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་ཡིན་ད། ད་དཔེར་ན་ཆ་བཞག་པ་ཡིན་ན། ལྷགས་པ་དང་ཨ་ནི་ད་ནང་བཞིན་གྱི་ཆུ་འབབ་ཆུ་བྱས་དང་དེ་གའི་དེ་མང་པོ་ཅིག་ནི་ཉི་མའི་གི་འོད་འགྲོ་སྟངས་དང་དེ་འདྲ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་ནང་བཞིན་ང་རང་ཚོ་སྐྱེ་དངོས་ནས་བྱུང་བའི་ཡང་ན་སྲོག་ཆགས་ནས་བྱུང་བའི་གི་ཨ་ནི་ནུས་པ་དེ་ཚོ་ཡང་ཆ་ནས་རེད། ད་ནང་བཞིན་དེ་ཚོ་ཡང་ནི་གཙོ་བོ་ཐུག་ས་དེ་ཨ་ནི་ཉི་མའི་དྲོད་ཀྱི་ཉི་མའི་ནུས་པའི་འབྱུང་ཁུངས་ཆགས་འདུག་བ། བྱས་ཙང་ཇི་སྲིད་ཨ་ནི་ཉི་མ་ཡོད་པའི་རིང་ལ་ཡ་ཨ་ནི་ནུས་པའི་འབྱུང་ཁུངས་དེ་ཚོ་ཡང་མུ་མཐུད་ནས་ཡོང་ཡ་ཡིན་པ་དེ་གསལ་པོ་རེད་འདུག་བ། ད་འཛམ་གླིང་གི་སྟེང་ས་འོག་ནས་བྱུང་བའི་གི་དྲོད་དེ་སྤྱིར་བཏང་ཉི་མ་ལ་བརྟེན་ནས་བྱུང་བ་ད་མ་རེད་དེ། ཐོག་མར་འཛམ་བུ་གླིང་ཆགས་ཡོང་བའི་སྐབས་ལ་ཡ་ཨ་ནི་འཛམ་བུ་གླིང་འདི་རྦད་དེ་ཚ་བོ་ཞེ་པོ་ཅིག་མེ་སྤོ་ལོ་ནང་བཞིན་ཅིག་ད་ལྟ་ཉི་མ་ཡོད་པ་ནང་བཞིན་འཛམ་གླིང་འདི་ཐོག་མར་ཆགས་ཡོང་བའི་སྐབས་ལ་ཡ་ཚ་བོ་ཞེ་པོ་ཅིག་དེ་ལ་བརྟེན་ནས་བྱུང་བ་རེད་བ། ད་འདི་མ་གཏོགས་ཡིན་པ་གཞན་པ་མང་ཆེ་རུ་ཅིག་ཨ་ནི་ཉི་མ་ལ་བརྟེན་བྱུང་བ་རེད་འདུག་བ། བྱས་ཙང་འཛམ་གླིང་སྟེང་གི་འཛམ་གླིང་ནང་ལོགས་ལ་ཡོད་པའི་གི་དྲོད་དེ་ཡང་ཨ་ནི་རྫོགས་མཐའ་མེད་པ། ཡང་ན་རེད་བ་ཨ་ནི་བསྐྱར་གསོ་ཐུབ་པའི་ནུས་པའི་འབྱུང་ཁུངས་ཀྱི་ཁོངས་སུ་གཏོགས་ཡོད་རེད། དེ་ཅིག་ཤེས་པ་གནང་རོགས་གནང་། ད་དེའི་རྗེས་ལ་ཡ་ཨ་ནི་ང་ཚོ་བསྐྱར་གསོ་མི་ཐུབ་པའི་ནུས་པ། བསྐྱར་གསོ་མི་ཐུབ་པ། Non renewable source of energy ལབ་རེད་བ། ད་དེ་མངོན་གསལ་དོད་པོ་རེད་བ། ད་གིན་གོང་དུ་ཞུས་པ་ནང་བཞིན། ད་དེའི་ནང་ལ་ཡ་གཙོ་བོ་གཙོ་བོ་དེ་ག་རེ་ལབ་པ་ཡིན་ན་ཨ་ནི། འགྱུར་རྡོའི་འབུད་རྫས་ཀྱི་ནུས་པ། ད་འདི་ག་དུས་ཡིན་ནའི་ང་ཚོ་བེད་སྤྱོད་བྱེད་སྐབས་ལ་ཡ་སྟངས་འཛིན་བྱེད་དགོས་རེད། སྟངས་འཛིན་བྱེད་དགོས་རེད་ང་ཚོ་བཤད་དེ་རྒྱུ་མཚན་ག་རེ་ཡིན་ལབ་ན་གཙོ་བོ་གཙོ་བོ་གཅིག་ཁོ་རྫོགས་འགྲོ་ཡ་ཡིན་ཙང་། རེད་བ། ད་དེ་ཚོ་མང་ན་ཨ་ནི་ལོ་15་20་ཨ་ནི་ད་དུང་ང་ཚོ་བེད་སྤྱོད་བྱེད་ཡ་དེ་ཨ་ནི་མཚམས་འཇོག་མ་བྱས་ཡང་ན་སྟངས་འཛིན་མ་བྱས་པ་ཡིན་ན་ཨ་རིང་མིན་ཨ་ནི་ད་ལྟའི་སྣུམ་དང་རྡོ་སོལ་བེད་སྤྱོད་བྱས་བྱས་ཨ་ནི་ནུས་པ་འདོན་ཡ་དེ་གའི་ཚང་མ་ཨ་ནི་མ་འོངས་པ་ལ་ཡ་རིང་མེད་པ་ཆགས་ཡ་ཆགས་ཀྱི་འདུག་བ། འོ་འདི་ཚོ་ལ་ཡ་ག་རེ་ཟེར་གྱི་ལབ་ན་ཨ་ནི་བསྐྱར་གསོ་མི་ཐུབ་པའི་ནུས་པའི་འབྱུང་ཁུངས་ཟེར། འོ་དེ་འདྲ་ཟེར་ལབ་དགོས། འདི་གའི་འདི་ལྷན་རྒྱས་དུ་ཤེས་པ་གནང་ཨ། ཨིན་སྐད་དུ་ཞུས་པ་ཡིན་ན། Energy can neither be created nor be destroyed, but can be changed from one form to another. ད་འདི་བོད་སྐད་ནང་ལ་ཞུས་པ་ཡིན་ན་ག་རེ་ཟེར་དགོས་ལབ་ན། ཨ་ནི་ནུས་པ་ཟེར་ཡ་འདི་རྩ་བ་ཉིད་ནས་མེད་པ་ཡང་བཟོ་ཡ་ཡོད་མ་རེད། ད་ནང་བཞིན་གྱི་ཡང་གསར་པ་འདི་འདྲ་ཡང་བསྐྲུན་ཐུབ་ཡ་ཡོད་མ་རེད། ད་ཡིན་ན་ཡང་ཨ་ནི་ནུས་པའི་གི་རྣམ་པ་གཅིག་ནས་གཞན་པ་ལ་ཡང་འགྱུར་ཐུབ་ཀྱི་རེད་ཟེར། ད་དེ་ལ་ཡང་ག་རེ་ཟེར་ཟེར་ན་ནུས་པའི་ཁྲིམས་ཟེར། དེ་དངོས་ཡོད་གནས་ཚུལ་ཆགས་ཡ་རེད། ད་སྤྱིར་བཏང་ང་ཚོ་ནུས་པ་སློབ་སྦྱོང་བྱེད་པའི་སྐབས་ལ་ཡང་ནུས་པའི་སྐོར་ལ་ཡང་ཨ་ནི་ཅིག་སྦྱང་བའི་སྐབས་ལ་ཡང་ནུས་པ་འདི་ཡང་འབྱུང་ཁུངས་ཀྱི་ཐོག་ནས་དབྱེ་བ་ཡི་ཕྱེ་སྲིད་པ་དེ་རེད་དེ། ཨ་ནི་ཡང་ནུས་པ་འདི་རྣམ་པའི་ཐོག་ནས་ཡང་དབྱེ་བ་ཕྱེ་ཐུབ་ཡ་ཡོད་རེད། བྱས་ཡོད་རེད། ད་འདི་གཉིས་མ་ནོར་བ་འདི་བྱས་ཏེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ཤེས་སོང་ཨ། ད་ནུས་པའི་རྣམ་པ་ཟེར་ན་དཔེར་ན་ང་ཚོ་ངས་དཔེ་འདྲ་བོ་བཞག་པ་ཡིན་ན། ང་རང་ཚོ་འཛམ་བུ་གླིང་ནང་ལ་ཡ་དངུལ་འདྲ་མི་འདྲ་མང་པོ་ཡོད་རེད་བ། དཔེར་ན་རྒྱ་གར་པེ་ཤག་ཡོད་རེད། རྒྱ་མིའི་པེ་ཤག་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་གྱི་པེ་ཤག་ཌོ་ལར་ཡོད་རེད། འདྲ་མི་འདྲ་མང་པོ་ཡོད་རེད་བ། འདི་གའི་ཚང་མ་དངུལ་ཡིན་པ་གཅིག་པ་རེད་བ། རིན་ཐང་ཡོད་པའི་གཅིག་པ་རེད་བ། ཡིན་ནའི་འདི་གའི་ཚང་མ་ཨ་ནི་གཅིག་གཅིག་ལ་ཡ་ཕར་ཚུར་ཛ་འདྲ་བོ་ཅིག་ཕར་ཚུར་བརྗེ་པོ་རྒྱག་ཡ་འདུག་བ། དཔེར་ན་ཕྱི་རྒྱལ་ཡོང་བའི་མི་གཅིག་གིས་ཌོ་ལར་འཁྱེར་ཡོད་པ་ཡིན་ན་རྒྱ་གར་གྱི་རུ་པི་ནང་ལ་ཡ་ཚུར་རྒྱ་གར་གྱི་དངུལ་ནང་ལ་ཡ་བསྒྱུར་ཡ་འདུག་བ། འོ་འདི་དང་གཅིག་མཚུངས་ཀྱི་ཨ་ནི་ནུས་པ་ཟེར་དེ་ཨ་ནི་རྣམ་པ་གཅིག་ནས་རྣམ་པ་གཞན་པ་ལ་ཡ་འགྱུར་ཡ་ཡོད་པ། འོ་འདུག་སེ། ད་ངས་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་དཔེར་ན་གློག་རྫས་ཅིག་འཁྱེར་བ་ཡིན་ན། རེད་བ། འདི་སེལ་ཟེར་རེད་བ། འདི་ནང་ལ་ཡ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་རྫས་ཀྱི་ནུས་པ་ཡོད་རེད་བ། ད་འདི་བེད་སྤྱོད་བྱས་བྱས་ཨ་ནི་ཤེལ་ཏོག་ཅིག་འབར་ཐུབ་པ་བཟོས་པ་ཡིན་ན་འདི་ག་རེ་ལ་ཡ་འགྱུར་ཟེར་ལབ་ན་ཨ་ནི་འོད་ཀྱི་ནུས་པ་ལ་འགྱུར་ཐུབ་ཀྱི་འདུག་བ། ད་ད་ག་ནང་བཞིན་གྱི་དཔེར་ན་ང་རང་ཚོ་ཟ་ཡག་གི་ཁ་ལག་ནང་ལ་ཡང་རྫས་ཀྱི་ནུས་པ་ཡོད་རེད་བ། ཤེས་སོང་ང་། ད་ཡང་ང་ཚོའི་ཟས་དེ་ཟས་བེད་སྤྱོད་བྱས་ཨ་ནི་ང་ཚོ་ག་རེ་འགྱུར་བ་ཆགས་ཡོད་ལབ་ན་ཤ་གནད་ཀྱི་ནུས་པ་ཆགས་ཀྱི་འདུག་བ། ཤེས་སོང་ང་། ཨོ་ད་འདི་ཚོ་ཚང་མ་ཡང་ན་རེད་བ། ཨ་ནི་ང་ཚོ་འགུལ་སྐྱོད་རྒྱག་ཡས་ཀྱི་ནུས་པ་ཆགས་ཀྱི་འདུག་བ། ད་འདི་ཚོ་ཚང་མ་ག་རེ་ཟེར་ན་ནུས་པའི་རྣམ་པ་གཅིག་ནས་ཨ་ནི་གཞན་པ་ལ་ཡང་འགྱུར་ཡས་ཡོད་པ་བྱས། ད་འདིའི་ལྷན་རྒྱས་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་ཡས་དེ་དཔེ་གལ་ཆེན་པོ་རེད། དེ་བྱས། ད་འདིའི་རྗེས་ལ་ཡ་ཨ་ནི་ནུས་པའི་རྣམ་པ་གལ་ཆེ་བ་ཁག་ཅིག་རེད། ཨ་ནི་འདི་ངས་ཁྱེད་རང་ཚོ་ངོ་སྤྲོད་ཞུ་ཡ་བྱེད། ཨ་ནི་རྒྱས་པ་འདི་ཡང་ང་ཚོ་འཛིན་གྲྭ་ཐོག་ནང་ལ་སྦྱང་གི་རེད། ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ངས་ངོ་སྤྲོད་ཙམ་ཞུ་ཡ་བྱེད། ད་དཔེ་མཚོན་ཞུས་པ་ཡིན་ན་རྫས་ཀྱི་ནུས་པ། ད་ནང་བཞིན་འོད་ཀྱི་ནུས་པ། དྲོད་ཀྱི་ནུས་པ། ད་ད་གིན་ང་ཚོ་སྐད་ཆ་བཤད་ཡིན་པ། དཔེར་ཆ་བཞག་ན་ཉི་མའི་ནུས་པ་འདྲ་པོ་ཆ་བཞག་ན་འབྱུང་ཁུངས་ཆགས་སོང་། ཉི་མའི་འོད་དེ་ནང་ལ་ཡ་དྲོད་ཡང་ཡོད་རེད། འོད་ཡང་ཡོད་རེད་བ། ཨོ་ད་ད་ག་ནང་བཞིན་གྱི་སྒྲ་ཡི་ནུས་པ། སྒྲ་ཡོད་བ། སྒྲ། Sound energy། ཡང་སོང་ཨ། གློག་གི་ནུས་པ། Electrical energy། ཨ་ནི་འགུལ་གནས་ཀྱི་ནུས་པ་ཟེར་དུས་སྒང་ལ་Mechanical energy ཞེས། ད་Mechanical energy ཡང་ན་འགུལ་གནས་ཀྱི་ནུས་པ་དེ་ལ་ཡང་སྤྱིར་བཏང་བྱས་པ་ཡིན་ན་ཡང་ཅིག་མ་འདྲ་བ་དེ་འདྲ་དབྱེ་བ་ཕྱེ་ཡོད་རེད་བ། འོ་འདུག་སེ། ད་ནུས་པ་དེ་གའི་ཚང་མ་ཡང་དབྱེ་བ་ཕྱེ་སྟངས་གཞན་པ་ཅིག་གི་ཐོག་ནས་བྱས་པ་ཡིན་ན་ཡང་དཔེར་ན་ཆ་བཞག་པ་ཡིན་ན་དེ་འདྲ་ལབ་ཀྱི་འདུག་བ། མཁྱེན་སོང་ཨ། གནས་ཐབས་ཀྱི་ནུས་པ། ད་དབྱིན་སྐད་ནང་ལ་ཞུས་པ་ཡིན་ན་Potential energy ཟེར་ཅིག་དང་། ད་ནང་བཞིན་གྱི་བ། ཨ་ནི་འགུལ་ཐབས་ཀྱི་ནུས་པ། ཨ་ནི་Kinetic energy དབྱིན་སྐད་ནང་ལ་ཞུས་པ་ཡིན་ན་Kinetic energy ཟེར། ད་དེ་འདྲའི་གཉིས་ནང་ལ་ཡང་འདུག་སེ་ནུས་པ་ཚང་མ་དབྱེ་བ་ཕྱེ་གི་ཡིན་ནའི་འདི་འདྲའི་གཉིས་ནང་ལ་དབྱེ་བ་ཕྱེ་བསྡད་ཀྱི་ཡོད་རེད། ཨ་ནི་ནུས་པའི་གི་རྣམ་པ་ཁག་སྐོར་ལ་ཡ་ཨ་ནི་ཁྱེད་རང་ཚོ་འཛིན་གྲྭ་ཨ་ནི་ཡང་ཐོག་སླེབས་སྐབས་ལ་ཡ་སྦྱང་གི་རེད། ད་ལྟ་ང་ཚོ་འདུག་སེ་ངོ་སྤྲོད་ཞུ་ཡ་ཙམ་བྱས། ཨ་ནི་ཁྱེད་རང་ཚོ་མཁྱེན་པ་ཞིག་གནང་ཤོག་ཨ། ད་འདིའི་རྗེས་ལ་ཡ་ང་ཚོའི་བརྗོད་གཞི་འདི་ཨ་ནི་ནུས་པ་བཀོལ་སྤྱོད་བྱེད་སྟངས་ཟེར་འདི་ཡིན། ད་སྤྱིར་བཏང་སྔ་མོའི་མི་དང་ད་ལྟའི་མི་གཉིས་ཆ་གིས་ཨ་ནི་ནུས་པ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད་བ། སྔ་མོ་མི་ཚོ་ཆ་བཞག་པ་ཡིན་ན་ཨ་ནི་མི་ཚེ་སྟབས་བདེ་པོ་ཞེ་དྲག་རེད། ནུས་པ་བེད་སྤྱོད་བྱས་པ་ཡིན་ནའི་འདི་གམ་ཞིག་གིས་ཅིག་གྲ་རྒྱས་པོ་ཞིག་འདི་འདྲ་བྱེད་དགོས་ཡ་གལ་ཡོད་མ་རེད་བ། ད་དེང་སང་གི་མི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ནུས་པ་འདྲ་མི་འདྲ་དགོས་པ་གང་ཞིག་ལ་ཡ་ད་དུང་ཨ་ནི་དཔེ་ནུས་པ་ཤུགས་ཆེན་པོ་དགོས་ཡ་འདི་འདྲའི་ནུས་པའི་གི་ཨ་ནི་འབྱུང་ཁུངས་མང་པོ་བེད་སྤྱོད་བྱས་ནས་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་སྡོད་གནས་ལ་ཆ་འདྲ་བོ་བཞག་པ་ཡིན་ནའི་རེད་བ། ཨ་ནི་རྒྱལ་ས་ལ་སྡོད་མཁན་དང་གྲོང་གསེབ་ལ་སྡོད་མཁན་གྱི་མི་ཚོ་བྱས་པ་ཡིན་ན་ཨ་ནི་གྲོང་གསེབ་ཀྱི་མི་ཚོ་ནུས་པ་ཡང་ན་རེད་བ། ཨ་ནི་གཅིག་གི་རང་བྱུང་གི་གཏེར་བེད་སྤྱོད་བྱས་ཏེ་ཞེ་དྲག་གི་ཉུང་ང་ཡོད་རེད་བ། ཨ་ནི་གཅིག་རྒྱལ་ས་ཁག་ལ་སྡོད་མཁན་གྱི་མི་ཚོ་ཨ་ནི་ནུས་པའི་གི་ད་འབྱུང་ཁུངས་ཡིན་ནའི་རེད། ཨ་ནི་བེད་སྤྱོད་བྱས་གང་ཅིའི་ཐད་ལ་ཡ་ཨ་ནི་གཅིག་འགྲོ་སོང་ཆེ་རུ་ཅིག་ཆགས་འདུག་བ། ད་ངས་དཔེ་མཚོན་འདྲ་བོ་ཁ་ཤས་ཤིག་ཞུས་པ་ཡིན་ན། ང་ཚོའི་ནུས་པའི་གི་འབྱུང་ཁུངས་འདི་ག་འདི་སྟངས་འཛིན་བྱེད་དགོས་འདི་གལ་ཆེན་པོ་ཡིན་པའི་གི་དཔེར་ན་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན། ད་ཁྱེད་རང་ཚོ་དཔེར་ན་ཆ་བཞག་ན་བསམ་བློ་བཏང་དང་རེད་བ། ཨ་ནི་ང་རང་ཚོ་གློག་འདི་ག་དུས་ཡིན་ནའི་ད་ཅིག་གཟུགས་མཐོང་བརྙན་འཕྲིན་རེད། ད་ནང་བཞིན་ཀམ་པུ་ཊར་རེད། ལག་ཐོགས་ཁ་པར་རེད། ད་ང་རང་ཚོའི་ནང་ལ་ཡོད་པའི་གི་ཡོ་བྱད་མང་པོ་ཅིག་ལ་ཡ་གློག་བེད་སྤྱོད་བྱེད་དགོས་ཀྱི་འདུག་བ། ཡིན་ནའི་ད་གལ་ཆེན་པོ་ག་རེ་ཟེར་ལབ་ན། ད་མ་དགོས་པའི་སྐབས་ལ་རེད་བ། ད་ད་ག་ནང་བཞིན་གྱི་ཞོགས་ཀས་ཆར་པ་དང་གློག་དུས་ཐོག་སེལ་ཡ་རེད། ད་ག་ནང་བཞིན་དགོང་དག་ནག་ཁུང་མ་ཆགས་སྔོན་ལ་ཡ་གློག་མ་སྤར་ཡ་རེད། ད་དེ་ཚོ་དཔེར་ན་གསང་སྤྱོད་དེ་ཚོ་ཡང་གློག་དགོས་ཀྱི་མེད་ན་གློག་སེལ་ཡ་རེད། དེ་ཚོ་དཔེ་གལ་ཆེན་པོ་རེད་བ། འདི་གཅིག་བྱས། ད་གཉིས་པ་དེ་ལ་ཡ་ཨ་ནི་ད་དཔེར་ན་ས་ཆ་ཐུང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 ་དེ་ལ་ཡ་ཨ་ནི་གཅིག་མི་ཊར་100་200་ཟེར་འདི་འདྲའི་གི་ཨ་ནི་ཕར་ཚུར་འགྲོ་དགོས་ཡོད་ན། ཡང་ན་ནི་རྐང་ག་རི་འདྲ་བོ་འདི་འདྲའི་ཞོན་ནས་ཡག་པོ་ཡོད་རེད། དེ་མེད་པ་ཡིན་ན་ཨ་ནི་ཡང་རྐང་ཐང་ཕྱིན་པ་ཡིན་ན་སོ་སོའི་གཟུགས་པོ་ལ་ལུས་རྩལ་ཞིག་རག་ད་ག་ནང་བཞིན་གྱི་འཛམ་བུ་གླིང་གི་སྣུམ་དེ་འཕྲོ་བརླག་མ་འགྲོ་བྱས། ཨ་ནི་མོ་ཊ་མ་བཏང་ཡ་དང་སྦག་སྦག་དང་དེ་ཚོ་ཨ་ནི་མ་བཏང་བྱས་འགྲོ་ཡ་དེ་ཚོ་གལ་ཆེན་པོ་འདུག་བ། ད་གཞན་པ་ག་རེ་འདུག་ད་ད་ག་ནང་བཞིན་གལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ལབ་ན། ཨ་ནི་ང་རང་ཚོ་ཁ་ལག་བཙོས་པའི་སྐབས་ལ་ཡ་ཨ་ནི་མང་པོ་ཅིག་གིས་ཧ་ཡང་ཁ་གཅོད་མ་བརྒྱབ་པ་བྱས། དེ་འདྲའི་ནང་ལ་ཡ་བཙོས་ཀྱི་འདུག་བ། ད་དེ་འདྲ་མ་ཡིན་པ་བྱས་ཨ་ནི་ཁ་ལག་བཙོས་པའི་སྐབས་ལ་ཡ་ཨ་ནི་ངེས་པར་དུ་ཧ་ཡང་ཁ་གཅོད་བརྒྱབ་ནས་བཙོས་པ་ཡིན་ན་ཨ་ནི་ཞེ་དྲག་ནུས་པ་གསོག་འཇོག་བྱེད་ཡ་ལ་ཨ་ནི་བེད་སྤྱོད་ཆེན་པོ་ཞེ་དྲག་ཡོང་གི་འདུག་ད་ད་ག་ནང་བཞིན་གྱི་དཔེར་ན་ཨ་ནི་ང་རང་ཚོ་དུས་རྒྱུན་དུ་ད་ཆུ་འདི་ཨ་ནི་ལས་ཀ་འདྲ་མི་འདྲ་མང་པོ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དཔེར་ན་ཞོགས་ཀས་གདོང་པ་བཀྲུ་ཡ་ཡིན་ནའི་རེད། མགོ་བཀྲུ་ཡ། གཟུགས་པོ་བཀྲུ་ཡ། དེ་འདྲའི་སྐབས་ལ་ཡ་ཆུ་བེད་སྤྱོད་ད་བྱེད་ཡོད་རེད་དེ། ད་ཡིན་ནའི་ཆུ་བེད་སྤྱོད་བྱེད་ཡ་དེ་ལ་ཡ་སྟངས་འཛིན་བྱེད་ཡ་དང་ཨ་ནི་ག་ཚོད་ཐུབ་ཐུབ་ཅིག་གིས་ཨ་ནི་ཆུ་འཕྲོ་བརླག་མ་འགྲོ་ཡ་མ་འགྲོ་བ་བྱེད་ཡ་དེ་ཨ་ནི་ཧ་ཅང་གལ་ཆེན་པོ་བྱེད། ད་ད་ག་ནང་བཞིན་གྱི་ཨ་ནི་ཁ་ལག་བཟོས་པའི་སྐབས་ལ་ཡིན་ན་ཡང་ཨ་ནི་ཅིག་གི་རླངས་རྫས་དང་ཨ་ནི་འབུད་རྫས་དེ་གས་མ་རྫོགས་ཡ་ཆེད་དུ་ཨ་ནི་སྣོད་ཁ་བརྒྱབ་ནས་ཁ་ལག་བཟོ་ཡ་བཟོ་འདྲ་བོ་དང་དེ་ཚོ་འདུག་སེ་བལྟས་པ་ཡིན་ན་ཨ་ནི་ཅིག་གནད་འགག་ཆུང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 ་འདྲ་བོ་རེད་དེ་ཡོད་དེ། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཡ་ཨ་ནི་སོ་སོ་གཅིག་པོ་སོ་སོའི་གི་པེ་ཤག་ཅིག་གི་འགྲོ་སོང་ཆུང་རུ་ཙམ་མ་ཡིན་པ་ཨ་ནི་འཛམ་བུ་གླིང་སྤྱི་ལ་ཡ་ ནི་ཕན་ཐོགས་ཡོད་བསྡད་པ་ཅིག་དཔེར་ན་ང་ཚོ་བཤད་སྲོལ་ཡོད་རེད་བ། ཨ་ནི་བསམ་བློ་རྒྱ་ཆེ་ས་ནས་བཏང་། ཡིན་ནའི་ལག་ལེན་འདི་ཨ་ནི་གཞི་རྩ་ཆུང་ས་ནས་ཨ་ནི་བསྟར་དགོས་རེད་ཟེར་བ་འདི་ཡོད་རེད་བ། ད་ད་ལྟ་ནུས་པའི་བཀོལ་སྤྱོད་ཡང་ན་ནུས་པ་བེད་སྤྱོད་བྱེད་ཡ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ང་ཚོ་གནད་འགག་ཅིག་ག་རེ་ཟེར་ལབ་ཡིན་ན། ད་དུས་རྒྱུན་ང་རང་ཚོ་ནང་ལ་བེད་སྤྱོད་བྱེད་ཡ་གི་གློག་གི་ཤེལ་ཏོག་ད་གློག་གི་ཤེལ་ཏོག་དེང་སང་ཁྲོམ་ནང་ལ་ཡ་འདྲ་མི་འདྲ་མང་པོ་འདུག་ཨ་ནི་ང་རང་ཚོ་སྔ་མ་ནས་བེད་སྤྱོད་བྱས་བསྡད་ཡ་གི་སྲོལ་རྒྱུན་ཅིག་བྱས། ཨ་ནི་ད་ནང་བཞིན་གྱི་ད་དེང་སང་ལ་ཡ་ནི་གསར་ཐོན་དེ་འདྲ་མང་པོ་དཔེར་ན་ཆ་བཞག་པ་ཡིན་ན། CFL ཟེར་རོ་དང་LED ཟེར་རོ་དང་འདི་འདྲའི་ཁྲོམ་ནང་ལ་འདུག་ཨ། འདི་གའི་འདི་འོད་འདྲ་བོ་འདྲ་བོ་སྤྲད་པ་ཡིན་ནའི་ཨ་ནི་ནུས་པ་བེད་སྤྱོད་བྱས་འདི་ཨ་ནི་ག་འདྲ་འདུག་འདི་ཨ་ནི་ངས་ཁྱེད་རང་ཚོ་ལ་ཡ་ད་ལྟ་མིག་སྟོན་གསལ་བཤད་བྱས་ཡིན། ལྷན་རྒྱས་ཚོ་ཡག་པོ་གཟིགས་རོགས་བྱེད་ཞུ་ཡིན། ད་ད་ལྟ་དེ་ལ་ཤེལ་ཏོག་གསུམ་ཡོད། ཨ་ནི་ད་ལྷན་རྒྱས་དེ་གཟིགས་པ་ཡིན་ན། དེ་ཚོའི་བྱུང་རིམ་འདྲ་བོ་བྱས་པ་ཡིན་ན་ཨ་ནི་འདི་ཐོག་མ་ཐོག་མ་བྱུང་བ་རེད། འདི་གསར་གཏོད་བྱེད་མཁན་དེ་ཨ་ནི་ཐོ་མཱས་ཨེ་ཌི་སན་ཟེར་བཞིན་འདུག་བྱས། འདི་བྱས་ལ་ཡ་ཨ་ནི་འདི་ཤེལ་ཏོག་འདི་སླེབས་པ་རེད། འདི་ལ་ཡ་CFL ནམ་རྒྱུན་ང་ཚོ་འདི་ལབ་ཀྱི་ཡོད་རེད། ད་ད་ལྟ་ཉེ་ཆར་སླེབས་བསྡད་པ་འདི་ཨ་ནི་ག་རེ་ཟེར་ལབ་ན་འདི་LED ཤེལ་ཏོག་ཟེར་ལབ་དེ་རེད། ད་གློག་གི་ནུས་པ་བེད་སྤྱོད་བྱས་དེ་ལ་བལྟས་པ་ཡིན་ན་འདི་འདྲ་བོ་ཆ་བཞག་པ་ཡིན་ན་ད་ང་རང་གཟིགས་ཀྱི་འདུག་མ་རེད་དེ་ལ་ཡ་60ཝཊ་ལབ་ནས་བྲིས་བཞག་ད་ཝཊ་ཟེར་དུས་སྒང་ལ་ཡ་གློག་གི་ནུས་པ་ག་ཚོད་བེད་སྤྱོད་བྱེད་ཀྱི་ཡོད་པ་ཡང་ན་འཛིན་གྱི་ཡོད་པ་དེ་རེད། དེ་བྱས། དེ་བྱས་ལ་ཡ་འདི་ད་CFL ཤེལ་ཏོག་བྱས། རེད་བ། ད་ཤེལ་ཏོག་རང་ད་མ་རེད་དེ་གང་ལྟར་འདི་23ཝཊ་རེད་ཤག 23བྱས། ད་ད་གིན་དེ་60བྱས། ད་དེ་ལ་ཡ་23བྱས། ད་འདི་བྱས་ལ་ཡ་འདི་ཨ་ནི་ད་ཉེ་ཆར་ཐོན་བཞག་པ་གི་LED ཤེལ་ཏོག་རེད། ད་དེ་ལ་ཡ་འདུག་བལྟས་པ་ཡིན་ན་རེད་བ་ཨ་ནི་9ཝཊ་ལབ་ནས་བྲིས་ཤག་ད་གློག་བེད་སྤྱོད་བྱས་འདི་ཝཊ་9མ་ཞིག་མི་འདུག་ད་འདི་བྱས་ལ་ཡ་རིམ་པས་བྱས་ནས་ངས་འདུག་ཤེལ་ཏོག་འདི་གས་འདི་གློག་སྤར་གྱི་ཡིན། ཁྱེད་རང་ཚོ་ཅིག་གཟིགས་ན། འོ་ཡ་ད་ཐོག་མ་འདི་ཨ་ནི་སྔ་མོ་ནས་ཡོད་བསྡད་པའི་ཤེལ་ཏོག་འདི་ལ་ཨིན་སྐད་ནང་ལ་incandescent bulbs ལབ་འདུག་འདི་སྤར་གྱི་ཡིན་ད་ཅིག་ལྷན་རྒྱས་གཟིགས་སོང་ཨ། ད་འོད་ག་ཚོད་སྤྲད་ཀྱི་ཡོད་མེད། དེ་གཅིག་བྱས། ད་འདི་བྱས་ལ་ག་རེ་ཟེར་ལབ་ན་ཨ་ནི་CFL། ད་འདི་ལྷན་རྒྱས་མང་པོ་མཐོང་མྱོང་ཨ། ད་འདི་གཅིག་ལྟ་གི་ཡིན་ད། ད་འོད་འདི་གའི་འདི་རིགས་འདི་ཨ་ནི་མིག་ལ་ཡག་པོ་ཡོད་རེད། འཇམ་པོ་འདུག་བ། ད་གིན་ནང་བཞིན་ད་གིན་ངའི་ནང་བཞིན་གྱི་མིག་ལ་ཡ་ཅིག་ཤུགས་ཆེན་པོ་འདི་འདྲ་གས་སླེབས་མི་འདུག་བ། དེ་བྱས། ད་འདི་ཝཊ་23རེད་ད། ད་དུང་ག་ཚོད་སྤར་བ་ཡིན་ན་དེ་སེར་སེར་སེར་འགྲོ་གི་རེད། དེ་བྱས། ད་འདི་བྱས་ལ་ཡ་ལྷན་རྒྱས་དེ་གཟིགས་ཨ། འོད་ག་འདྲ་ཡག་པོ་འདུག་དེ་ལྟ་ད། འོ་ཡ། ད་ཤེལ་ཏོག་འདི་གའི་འདི་ཐོག་མ་ཁྲོམ་ནས་ཉོས་སྐབས་ལ་ད་ཏིས་གོང་ཆེ་ཆུང་ཁྱད་པར་ཡོད་རེད། འདི་ཏིས་ཁེ་བྱས་འདི་གའི་འདི་གོང་ཆེར་བསྡད་རེད་བ། ཡིན་ནའི་འདི་གའི་འདི་ཤེལ་ཏོག་འདི་ཐེངས་མ་གཅིག་ཉོས་ཚར་བྱས་ལ་ཡ་ཨ་ནི་རྒྱུན་རིང་པོ་འདང་ཡ་དང་ད་ག་ནང་བཞིན་གློག་གི་ནུས་པ་ཡང་ཧ་ཅང་གི་ཉུང་ཉུང་། ད་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་ལ་དེ་ལ་ཡ་ཨ་ནི་ད་གིན་ཝཊ་9རེད་འདུག་བ། དེ་ལ་ཡ་ཝཊ་60ཐམ་པ་རེད་འདུག་བ། དེ་ཟེར་དུས་སྒང་ལ་ཡ་ཨ་ནི། དེ་འདྲའི་ཨ་ནི་ཤེལ་ཏོག་ཕལ་ཆེར་ཕལ་ཆེར་ལྔ་དྲུག་སྤར་བ་དང་འདི་གཅིག་སྤར་བ་གི་ཨ་ནི་གློག་གི་ནུས་པ་བེད་སྤྱོད་བྱས་ཏེ་གཅིག་པ་རེད་འདུག་བ། དེ་འདྲ་ཡིན་ཙང་འདི་གའི་འདི་ཤེལ་ཏོག་འདི་གའི་རིགས་འདི་ཨ་ནི་བེད་སྤྱོད་བྱེད་ཐུབ་ན་ཡག་པོ་ཡོད་རེད་ཞུ་ཡས་ཡིན། ད་གོང་གི་སློབ་ཚན་འདི་དངོས་གཞི་འདུག་ཚར་བ་རེད། འདི་བྱས་ལ་ཡ་ཨ་ནི་ད་ང་ཚོས་ག་རེ་སྦྱངས་པ་རེད་ཟེར་གྱི་གནད་དོན་ཁག་ཅིག་ཡོད་རེད། ད་འདིའི་ནང་ལ་ཡ་ཨ་ནི་སློབ་ཚན་འདི་གི་གནད་དོན་གཙོ་བོ་འདི་ག་དེ་ཡོད་ཙང་ཨ་ནི་ངས་ཐེངས་མ་གཅིག་ཀློག་གི་ཡིན། ཨ་ནི་ཁྱེད་རང་ཚོས་མཉམ་དུ་ལ་ཡ་མཁྱེན་པ་གནང་རོགས་བྱེད་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་བྱ་བ་གང་ཞིག་སྤེལ་བའམ་བྱེད་ཐུབ་པའི་མཐུའམ་རང་བཞིན་དེ་ལ་ནུས་པ་ཟེར་བྱས། ད་འདིའི་ནུས་པའི་གོ་དོན་དེ་བྱས། དངོས་རྫས་སམ་བྱ་རིམ་གང་ཞིག་ནས་ནུས་པ་འདོན་ཐུབ་པ་དེ་ནུས་པའི་འབྱུང་ཁུངས་ཡིན། བྱས། དེ་བྱས་ལ་ཡ་ཉི་འོད་དང་ལྷགས་པ། འབབ་ཆུ། ས་འོག་གི་དྲོད། ཤིང་དང་སོལ་བ། སྒོ་ཕྱུགས་སེམས་ཅན་གྱི་ལྕི་བ། རྡུལ་ཕྲན་ལྟེ་གནས། འདི་ད་གིན་ང་ཚོ་གོང་དུ་ཞུས་པ་རྡུལ་ཕྲན་ལྟེ་གནས་དེ་ལས་ཨ་ནི་ང་ཚོ་ལ་ཡ་ནུས་པ་རག་ཡ་གི་ཐབས་ལམ་གཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་རྡོ་སྣུམ། རྡོ་སོལ། རླངས་རྫས་སོགས་ནི་ནུས་པའི་འབྱུང་ཁུངས་གལ་ཆེ་བ་རྣམས་ཡིན་ཟེར། ད་འདིའི་རྗེས་ལ་ཡ། ས་འོག་གི་དྲོད་དང་རྡུལ་ཕྲན་ལྟེ་གནས་ཀྱི་ནུས་པ་གཉིས་ཕུད། གཞན་ནུས་པ་ཚང་མའི་འབྱུང་ཁུངས་ཉི་མ་ཆགས་ཡོད་ཟེར། ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ། ཨ་ནི་ད་ལྟ་གོང་དུ་ནུས་པ་གཉིས་དེ་ས་འོག་གི་དྲོད་དང་རྡུལ་ཕྲན་གྱི་ནུས་པ་གཉིས་དེ་ཕུད་པའི་གི་ནུས་པ་ཚང་མའི་གི་ད་འབྱུང་ཁུངས་གཙོ་བོ་འདྲ་བོ་དེ་ཨ་ནི་ཆུ་མགོ་གངས་ལ་ཐུག་པ་ནང་བཞིན་གྱི་ཉི་མ་ཆགས་ཡོད་རེད་ཟེར། ནུས་པའི་འབྱུང་ཁུངས་ལ་བསྐྱར་གསོ་ཐུབ་པ་དང་མི་ཐུབ་པ་གཉིས་སུ་དབྱེ་ཆོག་ཟེར། ད་ནུས་པའི་འབྱུང་ཁུངས་ལ་ཡང་གཉིས་ཡོད་པ། ནུས་པ་ནི་གསར་དུ་བསྐྲུན་པའམ་གཏན་དུ་བཤིག་པ་སོགས་རྩ་བ་ནས་མི་ཐུབ་ཀྱང་རྣམ་པ་གཅིག་ནས་གཞན་དུ་འཕོ་འགྱུར་གཏོང་ཐུབ་ཟེར། འདི་ལ་ཡང་ནུས་པའི་ཁྲིམས་ཟེར་བྱས་ནས་ཞུ་གི་ཡོད་རེད་ཟེར་ད་གིན་གསལ་བཤད་ཞུས་ཡིན་པ། ནུས་པ་ལ་འབྱུང་ཁུངས་ཀྱི་སྒོ་ནས་དབྱེ་བ་དང་ངོ་བོའམ་རྣམ་པའི་སྒོ་ནས་དབྱེ་བ་འབྱེད་སྟངས་བཅས་ཡོད་ཟེར། ད་དེའི་རྗེས་ལ་ཡང་ནུས་པ་ནི་རྣམ་པ་འདྲ་མིན་ཐོག་ཡང་ན་མི་འདྲ་བའི་ཐོག་གནས་ཐུབ། དཔེར་ན། རྫས་ཀྱི་ནུས་པ། འོད་ཀྱི་ནུས་པ། དྲོད་ཀྱི་ནུས་པ། སྒྲ་ཡི་ནུས་པ། གློག་གི་ནུས་པ་སོགས་ཡིན་ཟེར། ནུས་པའི་རྣམ་པ་ཚང་མ་གནས་ཐབས་ཀྱི་ནུས་པ་དང་འགུལ་ཐབས་ཀྱི་ནུས་པ་གཉིས་སུ་དབྱེ་ཆོག་ཟེར། ཨིན་སྐད་དུ་ཞུས་པ་ཡིན་ན་potential energy་དང་ཨ་ནི་ད་ནང་བཞིན་kinetic energy་ཞེས་ཞུ་གི་ཡོད་པ། མིའི་ནུས་པའི་རྣམ་པ་འདྲ་མིན་བེད་སྤྱོད་བྱེད་ཀྱི་ཡོད་ཟེར། ད་ང་རང་ཚོ་མི་ཚེ་ནང་ལ་ཡ་ཨ་ནི་ལས་ཀ་འདྲ་མི་འདྲ་བྱེད་དགོས་ཡོད་ཙང་ཨ་ནི་ནུས་པའི་རྣམ་པ་འདྲ་མི་འདྲ་དགོས་ཀྱི་འདུག་བ། ང་ཚོའི་ཡོ་བྱད་རན་པ་བེད་སྤྱོད་བྱས་ནས་ནུས་པའི་རྣམ་པ་གཅིག་ནས་གཞན་ལ་བསྒྱུར་ཐུབ་ཟེར། ད་ད་གིན་གོང་དུ་ཞུས་པ་ནང་བཞིན་དཔེར་ན་གློག་རྫས་ནང་ལ་ཡ་ཨ་ནི་རྫས་ཀྱི་ནུས་པ་ཡོད་པ་འདི་ད་འོད་ཀྱི་ནུས་པ་ལ་བསྒྱུར་ཡས་ལ་གློག་ཤུགས་ཀྱིས་བསྒྱུར་ཐུབ་ཀྱི་འདུག་བ། ཡང་ན་ཤེལ་ཏོག་བསྒྱུར་ཐུབ་ཀྱི་འདུག་བ། འོ་འདི་ཟེར་གོ། ད་མཐའ་མ་དེ་ལ་ཡ་མི་ཚོས་འདོད་རྔམ་མ་བྱས་པར་ནུས་པ་བེད་སྤྱོད་བྱེད་རྒྱུར་སྟངས་འཛིན་བྱེད་དགོས། གལ་ཏེ་ཉུང་དུ་གཏོང་མ་ཐུབ་ཀྱང་རྣམ་དཔྱོད་ལྡན་པའི་ཐོག་ནས་ནུས་པ་བེད་སྤྱོད་བྱེད་པ་ལས་འཕྲོ་བརླག་རྩ་བ་ནས་གཏོང་མི་རུང་། ད་འདི་གའི་འདི་བཟང་སྤྱོད་དང་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོའི་བསླབ་བྱ་རེད། ཨ་ནི་ཆོས་དང་འཇིག་རྟེན་གང་གི་ཆ་ནས་བསམ་བློ་བཏང་པ་ཡིན་ནའི་འདི་གའི་འདི་རྣམ་པ་ཚོ་ཐུགས་ལ་ཡ་བཞག་དགོས་ཡ། ང་རང་ཚོ་རྒན་གཞོན་གོ་རིམ་ཚང་མའི་ཐུགས་ལ་ཡ་བཞག་དགོས་ཡོད་རེད། འདི་ཡང་ཨ་ནི་ཡིན་གཅིག་མིན་གཅིག་སེམས་ལ་ངེས་པ་གནང་རོགས་བྱེད་ཞུ་ཡ་ཡིན།